ངས་བོད་སྐད་དེ་མིང་ཧ་གོ་གི་རེད་ད། མེ་ཏོག་བྱས་ཨ་ནི་འདི་འདུག་ཁམ་བུ་རེད། ཁམ་བུ་བྲོ་བ་ལེན་གྱི་རུ་ཤི་སོང་ང་ནི། རེད་རེད་རེད། ད་རྒུན་འབྲུམ་བྲོ་བ་ད། ཨ་ལེ་ལེ། རྒུན་འབྲུམ་བྲོ་བ་ཞིག་རེད། མི་འོ་བ་དེ། དེ་ཇ་རང་ཇ་རང་རེད། ཇ་ཨ་ལེ། ཁ་སང་ང་དེ་སེ་ར་ལ་ཅིག་འགྲོ་ཡིན། དེ་ནི་ཇ་དེ་ཉོས་ལེན་པ། ཞིམ་པོ་ཞུ་འདུག་ཨ་ལེ། ཁམ་བུ་གི་འབྲུ་རོ་ཨ་དེ། གང་དེ། ཁམ་བུ་འབྲུ་དེ་དེ་ཡིན་ན་ང་། ཙི་གི་ཡིན་ན། དེ་འདྲ་ཅིག་ལབ་ཀྱི་ཡོད་ར། ང་ཚོ་ཚོགས་འདུ་དེ་འདྲ་དེ་ཚོགས་ཀྱི་ཡོད་ར། ཡིན་ན་ཡང་ཁོང་ཚོ་ལ་ལབ་ཀྱི་ཡོད། ད་ལས་ཀ་ཅིག་བྱེད་དུས་ཙམ་པ་ལ་ང་ཚོ་ངའི་ཟ་ཁང་ནང་ལས་ཀ་བྱེད་དུས་ཙམ་པ་ལ་ཁྱེད་རང་རང་སྦྱིན་བདག་ཡིན་བསམ་བྱས་ནས་ལས་ཀ་བྱེད་ད་ནི་ང་ལ་ཡག་ག་ཡོད་རེད། སོ་སོ་ལ་སྐྱིད་པ་ཡོད་རེད། མི་གཅིག་གིས་ལྟ་བསྡད་ཀྱི་ལབ་ཡ་འགྲོ་དང་སྦྱིན་བདག་གིས་ལྟ་བསྡད་ཀྱི་འདུག་ལབ་ནས་གཞན་པ་གཅིག་གཅིག་ལབ་བསྡད་ཀྱི་འདུག་ད་ཞེད་སྣང་ཅི་ཡོད། Just shoot the mic. བཀག་འདུག་དེ་སི་ཀི་རིན། འདི་སྒང་ལ་བཞག་ན་ཡང་འདི་ཆགས་འདུག་ཡང་ཝ་ཡར་ལེ་སི་མེད་པ་བྱེད། འདི་སྒང་ལ་ག་རེ་མི་འདུག་ཞེས། Check, check. Okay. ད་དེ་སོང་ལ་དེ་རིང་འདི་ཡ་ང་ལ་དུས་ཚོད་འདུག་གནང་ལ་སྙིང་ཐག་པ་ནས་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རྩ་བའི་སོ་སོ་དུས་ཚོད་ད་དྲན་ལ་འཚུབ་འཚུབ་རོ། ག་ག་ཨ་ནི་ཡ་ད་ང་གིས་ད་ད་འདི་ད་ཧ་ལོ་རེད། ད་ང་ཚོ་བོད་པའི་ཟ་ཁང་འདི་ད་དེ་ན་མ་འགྲོ་ང་དེ་སླེབས་པའི་སྐབས་བོད་པའི་ཟ་ཁང་ཁ་ཤས་ཤིག་འདུག་རེད་རེད། ད་དེང་སང་མཐོང་ཡ་ཁོ་རང་མི་འདུག་སོ་སོ་ད་ག་ཅིག་ཟ་ཁང་འདུག་མ་གཏོགས་ཞེས་ཅིག་ཟ་ཁང་འགྲོ་ནས་དམིགས་བསལ་མཐོང་ཡ་མི་འགྱུར་རེད་མི་འདུག་རེད་རེད་རེད། ད་འདི་ག་ལ་སོང་མཉམ་པོ་ཅིག་སྐད་ཆ་བཤད་འདོད་པ་རུ་བྱུང་སོང་བ། ད་ཁ་ཅིག་ན་ཟ་ཁང་འདི་ནི་ད་ང་ཡི་ཉི་མ་བོད་པ་ཟ་ཁང་ནང་ལས་ཀ་བྱེད་མྱོང་བ། རྗེས་ལ་ཁོང་ཚོ་ཟ་ཁང་དེ་སྒོ་བརྒྱབ་སོང་བ། འདུག་སྟབས་གསུམ་པ་ལ་ལོ་གཅིག་ལོ་གཉིས་ལོ་གསུམ་འགྲོ་མང་ན་ལོ་ལྔ་འགྲོ་འགྲིག་གི་འདུག་ར། ཟ་ཁང་དེ་མུ་མཐུད་ནས་གནས་ཐུབ་མི་འདུག་ར། ད་ད་ལྟ་བསོད་ནམས་ལགས་ཀྱི་ཇོ་རེ་མཉམ་དུ་ར། རེད་རེད་རེད། ཟ་ཁང་དེ་དཔེ་ལྟ་གི་ནང་མི་མཉམ་དུ། ནང་མི་མཉམ་དུ་ར། ནང་མི་ཆ་ཚང་ད་ངས་རེ་ཊིང་དེ་ཚོ་བཏང་པ། རེད་རེད་རེད། རེ་ཊིང་ད་ཁོང་ཚོ་སྐར་མ་5་ནས་5་རེ་བྱས་གང་ས་ཁ་ལག་དང་མི་མང་གི་ཅིག་ཝལ་ཀ་མེན་བྲིས་སྟངས་བྱས་ར། རེད་རེད་རེད། དཔེ་ཡག་པོ་ཀྱང་བྲིས་འདུག་ཨ་ནི་ད་ཐོག་མ་ད་མི་ཆ་ཚང་ད་མི་མ་འདྲ་མ་འདྲ་མ་འདྲ་ཡོད་ར། ད་སོང་ལ་འགྲོ་ཆ་བཞག་ན་བསོད་ནམས་ར་བསོད་ནམས། རེད་རེད་རེད། ད་མིང་ནོར་བ་ཞིག་དཔེ་སོང་། ཟ་ཁང་ད་ང་ཚོ་ཁ་ཤས་དེ་ནི་རི་མོ་བྲིས་ལ་ཅིག་ཁ་ཤས་ཡང་རོལ་དབྱངས་བཏང་ཡང་ད་དེ་འདྲས་ག་འགྲོ་གི་རེད་བ་ཡིན་དེ། ཨ་ནི་བསོད་ནམས་ལ་འགྲོ་ཆ་བཞག་ན་ད་ཟ་ཁང་ཟིན་མེད་ཀྱི་འདོད་པ་འགྲོ་ཞིག་ད་ཐོག་མ་ག་འདྲས་འགྲོ་ཞིག་ལས་ད་སོ་སོ། རེད་རེད། ད་སྤྱིར་བཏང་འདི་འདྲ་རེད། ཚང་མ་རེད་ལེ། འདི་རེད། ཟ་ཁང་ཟིན་མེད་ལབ་དེ་ང་ཚོ་ད་ཆུང་ཆུང་ཡིན་དེ་ནི་སློབ་གྲྭ་འགྲོ་དེ་ནི་མི་ཡིན་འགྲོ་ཟེར་ཡིན་ད་མ་རེད་ར། ང་ཡིན་ན་དང་པོ་བོད་ནས་སླེབས་རེད། བོད་ནས་རྒྱ་གར་ལ་འདྲ་འགྲོ། རྒྱ་གར་ལ་སློབ་གྲྭ་འགྲོ། ཨ་ནི་རྒྱ་གར་ནས་ཨ་རི་ལ་སླེབས་ཆོག་ད་འདྲ་ར། ཨ་རི་ལ་དེ་ངས་ཀྱང་ད་འདི་ན་བློ་ཡོད་ལ་2009་རུ་ཞིག་བྲིས་ཤག་རེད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 ། འོ་དེ་འདྲ་ཞིག་རེད། ད་ལོ་དེ་ཟླ་བ་ཏག་ཏག་ཅིག་ད་ཧ་གོ་མི་འདུག་ཕྱི་ཟླ་དགུ་པ་ཞིག་ཡིན་བསམ་སོང་། ཨ་ནི་ད་སྤྱིར་བཏང་གི་བོད་པ་གཞན་པ་ནང་བཞིན་གྱི་འདི་འདྲ་ཅིག་སླེབས་རེད་ར། ཨ་ནི་ད་ཨ་རི་སླེབས་དུས་ཙམ་པ་ལ་དང་པོ་ངས་འདྲ་བསམ་སོང་། སློབ་གྲྭ་ཅིག་འགྲོ་ན་བསམ་སོང་ར། སློབ་གྲྭ་ཅིག་སློབ་གྲྭ་དང་འདྲ་གི་ཅིག་སློབ་གྲྭ་འགྲོ་ཡ་དང་འདི་འདྲ་གི་དཔེ་དམིགས་ཡུལ་ཆེ་ཞིག་ཆེན་པོ་དེ་འདྲ་ཡོད། ད་ཡིན་ན་ཡང་དཔལ་འབྱོར་དང་དེ་འདྲ་སྒང་ནས་ཏོག་ཙམ་དཀའ་ངལ་ཡོད་ར། ཏོག་ཙམ་ལབ་ན་སྤྱིར་བཏང་གི་དཀའ་ངལ་ཡོད་རེད། དེ་དུས་ཙམ་པ་ལ་ད་ལས་ཀ་ཅིག་མ་ཅིག་རང་ཅིག་ཆགས་བསྡད་ཀྱི་འདུག་ར། ཨ་ནི་ལས་ཀ་བྱེད་དུས་ད་ལས་ཀ་ཅིག་བྱེད་དགོས་པ་ཡིན་ན་ད་ང་འདྲ་པོ་ཅིག་ཡིན་ན་ཡང་ལས་ཀ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ར། ལས་ཀ་སྤྱིར་བཏང་ང་སློབ་སྦྱོང་དེ་འདྲ་ཡག་པོ་དེ་འདྲ་མེད། སྤྱིར་བཏང་སློབ་གྲྭ་ཏོག་ཙམ་འགྲོ་ག་བྱེད་རེད། ཡིན་ན་ཡང་འདྲ་ཡག་ ཡག་པོ་དེ་འདྲ་ཡོད་མ་རེད། ཨ་ནི་སློབ་གྲྭ་དེ་མཇུག་སྐྱོང་ཡ་དེ་འདྲ་བྱུང་མ་སོང་། ཨ་ནི་ཟ་ཁང་ལ་ལས་ཀ་བྱེད་དགོས་ཚུལ་རེད། ཟ་ཁང་ལ་ལས་ཀ་བྱེད་ཅིག་ནིའུ་ཡོག་ནིའུ་ཡོག་འགྲོ་བཞིན་འདྲ། དང་པོ་དེ་ནིའུ་ཇར་སི་ལས་ཀ་བྱེད་པ། ཨ་ནི་གེ་སི་སི་ཊེ་ཤན་ད་ལས་ཀ་ག་ནི་མ་ནི་མང་པོ་བྱས། ཨ་ནི་ཤོ་ཟ་ཁང་དེ་ཡག་ཤོས་རུ་བྱུང་སོང་། ཨ་ནི་ཟ་ཁང་ལ་ལས་ཀ་བྱེད་ཀྱི་བྱེད་ཀྱི་ཨ་ནི། ད་ལས་ཀ་ལོ་གཅིག་བྱས་གཉིས་བྱས་དེ་འདྲ་བྱེད་དུས་ཙམ་པ་ན་ད་ནི་ཤོ་ཅིག་ཟ་ཁང་འདྲ་བོ་ཟིན་ཡ་འདྲ་བོ་ཅིག་ཡོད། ཟ་ཁང་ཟིན་ཡ་འདྲ་བོ་དེ་འདྲ་ཅིག་བསམ་བློ་འདྲ་བོ་འཁོར་བྱས་ནས་འདྲ་སླེབས་བསྡད་འདུག་ཡིན་ན་ཡང་ད་ཟ་ཁང་ལ་ལས་ཀ་བྱེད་དུས་ཙམ་པ་ལ་ང་ད་ལྟ་ངའི་ཅོ་ཅོ་འདྲ་བོ་བྱས་ན་ཁོ་རང་ཡང་སྔོན་མ་ཟ་ཁང་ཅིག་ལས་ཀ་འདྲ་བོ་བྱས་ཟ་ཁང་ཟིན་ཡ་འདྲ་བོ་དེ་འདྲ་དམིགས་ཡུལ་ཅིག་ཆེན་པོ་འདྲ་ཅིག་ཡོད་རེད་ད། ད་ང་ཚོ་ཕྱི་ནང་གནས་སྟངས་དང་ལོགས་ཀ་རེད་ད། ཡིན་ན་ཡང་བསམ་བློ་དེ་ཅིག་ཡོད། ཨ་ནི། དེ་མ་གཞི་གཞན་པ་ཡང་ཅིག་ལས་ཀ་དམིགས་བསལ་གྱི་ད་ཅིག་ག་ལ་སློབ་སྦྱོང་དང་འབྲེལ་བ་ཡོད་ཀྱི་དེ་འདྲ་གི་ལས་ཀ་དམིགས་བསལ་གྱི་ང་ལ་གོ་སྐབས་ལབ་ན་ད་ཅིག་ཡོད་མ་རེད། ཡོད་མ་རེད་ལབ་ན་ད་བྱས་བྱུང་མ་སོང་། གོ་སྐབས་དེ་ཡོད་ཀྱི་རེད་ད་ཡིན་ན་ཡང་། སོང་ལ་ད་ད་ལྟ་ཟ་ཁང་དེ་འདྲ་ནང་ད་ལས་ཀ་བྱེད་བསྡད་རེད་བ། རེད། སྐབས་དེ་ད་ཟ་ཁང་ནང་ལ་ད་ལས་ཀ་འདྲ་མི་འདྲ་རེད། སོང་ལ་འགྲོ་ཞིག་ན་ད་ཡང་ཆེད་ལས་འགྲོ་ཟ་ཁང་རེད་ཁ་ལག་བཟོ་མཁན་ད་དེ་འདྲ་རེད་འགྲོ། རེད་རེད་རེད་རེད། ད་དང་པོ་སུ་ཡིན་ན། ཐ་ལེ་དེ་འཕྲོད་དགོས་བྱུང་མ་སོང་། ཡིན་ན་ཡང་དང་པོ་ཨེ་འདྲ་བྱས་ནས་འགོ་བཙུགས་ཡ་རེད། ང་འདྲ་བོ་བྱས་ན་དང་པོ་ཟ་ཁང་ལ་ཅིག་མ་གཡོག་འདྲ་བོ་ཅིག་བྱས། ཨ་ནི་ག་ལེ་ག་ལེ་བྱས་ནས་ཅིག་མ་བྱན་ཆེན་པོ་ཡ་བྱས་མྱོང་ཡོད། ཟས་ག་རེ་ག་དམིགས་བསལ་གྱི་འདི་འདྲ་རེད་ད། ད་ལྟ་ང་ཚོ་འདི་ཉི་ཧོང་འདུག་ཨ། ཉི་ཧོང་ལ་ནི་ད་ཇ་པ་ནི་སི་གི་ཟ་ཁང་དེ་འདྲ་འདྲ་བོ་རྐྱང་རྐྱང་ཅིག་གས་ཅིག་དེ་འདྲ། དེ་དང་པོ་དང་ལས་ཀ་དང་ཤོས་དེ་དེ་ཆགས་སོང་། དང་པོ་ཉི་ཧོང་གི་ཟ་མ་ད་དེ་ན་གཙོ་བོ་སུ་ཤི་འགྲོ་རེད། སུ་ཤི་ར་སུ་ཤི་ལབ་དགོས་ར། འོ་དེ་ཆགས་རེད། ནི་དང་པོ་སུ་ཤི་བཟོ་དུས་དྲང་པོ་བཤད་ན་ང་ལ་ཏོག་ཙམ་ཅིག་ཡིན་ལབ་ན་ཏོག་ཙམ་སྙིང་རྗེ་པོ་དཔེ་མཐོང་སོང་ར། རི་མོ་བྲིས་སྟངས་འགྲོ་འདུག་རི་མོ་བྲིས་སྟངས་དང་ད་ང་ཚོའི་བོད་པ་བོད་སྐད་ལ་ད་སྒྱུ་རྩལ་འདྲ་བོ་ཅིག་ཡོད། དེ་ཁ་ལག་གཅིག་པོ་མ་ཡིན་པ་དེ་མ་འདྲ་ཅིག་མཐོང་སོང་། ཡིན་ན་ང་ཚོ་བོད་པ་ནི་ཉ་དེ་འདྲ་ཞེ་དྲག་ཟ་སྙིང་རྗེ་དེ་འདྲ་ར། རེད་རེད། ཡིན་ན་ཡང་ད་དེ་ལ་སླེབས་དུས་ཙམ་པ་ལ་ཅིག་ཏོག་ཙམ་འདྲ་གི་མི་འདུག་ཁོར་ཡུག་དང་གང་ཚང་ནི། དེ་ཁ་ལག་དེ་ཏོག་ཙམ་མ་འདྲ་ཅིག་མཐོང་སོང་། ནི་སོ་སོ་དྲང་པོ་བཤད་ན་ཅིག་ཚོར་བ་འདྲ་ཏོག་ཙམ་མ་འདྲ་ཅིག་སླེབས་ཀྱི་འདུག་ར། སོ་དང་པོ་ཨ་ལས་ལས་ཀ་དེ་ག་རེ་ཡིན་ན་ཅིག་དགའ་དགོས་འདུག་ཨ། རེད་རེད། ཡིན་ན་ང་དང་པོ་ཚོར་ཤུགས་དེ་དེ་ཅིག་བྱུང་སོང་། སྒྱུ་རྩལ་འདྲ་བོ་དང་ཁ་ལག་གཅིག་པོ་མ་ཡིན་པ་ཅིག་སྙིང་རྗེ་པོ་དང་དེ་ནི་འདྲ་ཅིག་བྱུང་། ཨ་ནི་ཏོག་ཙམ་ཨིན་ཨིན་འདྲ་བོ་ཏོག་ཙམ་ཡ་ཁ་ལག་ཨིན་མང་ཙམ་འདྲ་བོ་ཅིག་བྱས། ཨ་ནི་ལས་ཀ་དེ་ཏོག་ཙམ་བྱས། ཨ་ནི་གཞན་པ་དེ་འདྲ་ཅིག་བྱས། ག་ས་ག་བ་ཅིག་ག་ལོ་རེད། ཚོད་ལྟ་དེ་འདྲ་མང་པོ་བྱས། ད་དམིགས་ཡུལ་དེ་གཞུག་གུ་ལ་དམིགས་ཡུལ་དེ་ཨོ་ད་དེ་འདྲ་ཟ་ཁང་ཅིག་ཟིན་ན་བསམ་གྱིན་ཅིག་ཡོད། དེ་ནས་འདི་པར་དེ་ལ་སོང་ན་དེ་ངེད་ཀྱི་ད་ཁ་ཚ་ང་ཚོ་མི་ནི་སོ་ཊ་ལོ་ཀལ་གྱི་འདི་ཡོད་ར། རེད་རེད། ཝེབ་སའིཊ་འདི་ན་ཀློག་ཡིན་ར། སོང་ལ་གི་འདི་འདྲ་འདྲ་ཞིག་བྲིས་ཤག་ད་ལས་ཀ་བྱེད་བཞིན་ད་བྱེད་པའི་སྐབས་ལ་ད་ནི་སོ་ནམ་ལ་འདི་འདྲ་བྲིས་ཡིན་ཟེར། Food trucks རེད། ཧི་པ་ཅི་ཝོལ་ཀེ་ནོ་རེད། འོ་འདི་འདྲ་ཞིག་ཟིན་ཤག་འདི་ནི་ནོར་ཌ་ཀོ་ཊ་ཡིན་ཟེར་རེད། ནོར་ཌ་ཀོ་ཊ་རེད་ཁོ་རེད། དུ་པར་ལ་ཅིག་ལས་ཀ་འགྲོ་བྱེད་འདི་ནི་ཕར་ཚུར་ནོར་ཌ་ཀོ་ཊ་ནས་ཚུར། ཨ་ལེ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 ། མ་རེད་མ་རེད། དེ་སྤྱིར་བཏང་གི་ཨེ་འདྲ་ཡིན་ནི་རེད། ཕུཌ་ཊྲག་ཟེར་མཁན་དེ་དེ་ལྟ་དང་པོ་ད་ང་ཕ་གི་དེ་ནིའུ་ཡོག་ནས་ང་ཚོ་དེ་མི་ནི་སོ་ཊ་ལ་སྤར་རེད་ཨ། ང་ཚོ་ནང་མི་དེ་ལ་མི་ནི་སོ་ཊ་སྤར་ཡོང་དུས་ཙམ་པ་ལ་ད་ང་ཕ་གི་ད་ལྟ་ཡང་ཇ་པ་ནི་ཟ་ཁང་འདྲ་བོ་ལ་ནི་དེ་འདྲ་འགྲོ་ན་ལས་ཀ་ཏོག་ཙམ་བྱས། ཨ་ནི་གཞུག་གུ་ཨ་ནི་སྤུ་གུ་འདྲ་བོ་གཅིག་བྱས་དེ་འདྲ་བྱས་བྱས་ནས་ཨ་ནི་ལས་ཀ་བྱས་ཏོག་ཙམ་སྟབས་བདེ་བོ་བྱུང་མ་སོང་། ཨ་ནི་ང་ཚོའི་ནང་མི་ཡིས་ད་ཕུཌ་ཊྲག་ལབ་ན་ད་ལྟ་དེ་འདུག་མོ་ཊ་སྒང་ལ་ཁ་ལག་དེ། མིང་འདི་ཝོལ་ཀེ་ནོ་ཧི་པ་ཅི་རེད། འོ་འདི་བྱས་ནས་ནི་དེ་སྒང་ལ་ཁ་ལག་བཙོང་ཡ་དེ་ད་ཐབས་ཤེས་བྱེད་དེ་ཡིན་ན་ནོར་ཌ་ཀོ་ཊ་དེ་ཚོ་དང་འབྲེལ་བ་ཡོད་མ་རེད། ཨ་ལེ་ཨ་ལེ་ཨ་ལེ། ཕལ་ཆེར་དེ་ནོར་ཌ་ཀོ་ཊ་ལ་ཡང་མ་འགྲོ་ཡ་ཡིན་ཟེར། འགྲོ་ཡ་མ་རེད། ལས་ཀ་བྱེད་ས་དེ་ལ་ཡིན། ཨ་ལེ། ལས་ཀ་བྱེད་ས་ང་ཕ་གིར་ལས་ཀ་ཡང་སྔོན་མ་བྱེད་མྱོང་ཡོད། འདི་ལོ་ཕུཌ་ཊྲག་དེ་ལོ་མང་ལོས་འགྲོ་ཞིག་ལོ་ཕལ་ཆེར་གཉིས་བྱེད་ཀྱི་རེད། ཕལ་ཆེར་ལོ་གཉིས་བྱེད་ཀྱི་རེད། ཡིན་ན་ཡང་མང་ཆེ་ཤོས་དབྱར་ཁ་མ་གཞི་འགྲོ་གི་མ་རེད། ང་ཚོ་དེ་ཌའུན་ཊའུན་མི་ནི་ཨ་པོ་ལིས་འདྲ་བོ་དང་དེ་ནས་ད་སྤྱིར་བཏང་གི་དུས་ཆེན་འདི་འདྲ་ཅིག་འདུག་ཨ་རི་གི་ད་ཨི་ཝེན་ཊི་འདི་འདྲ་ལབ་གི་འདུག་འོ་ཡིན་འདྲ་འགྲོ་ཡར་མར་འགྲོ་ན་འགྲིག་གི་རེད། ཨ་ནི་ཨ་རག་བཙོང་ས་ཨ་རག་བཟོ་མཁན་ཅིག་འདུག་འོ་དེ་ཚོ་ལ་ཡར་མར་འགྲོ་ན་ཡང་འགྲིག་གི་རེད། དེ་འདྲ་འགྲོ་དེ་ཡང་ཡིན་ན་མང་ཤོས་ཡར་ག་ཕ་གི་ཌའུན་ཊའུན་ལ་ཉིན་གུང་ཁ་ལག་ཅིག་འདུག་འོ་ཁོང་ཚོའི་ས་ལ་དེ་བྱས་རེད། ད་དེ་ངས་དེ་ནས་སོང་ན་དེ་ད་ང་ཚོ་ད་རྒྱ་གར་འགྲོ་ཡིན་ན་ཟ་ཁང་དེ་ནས་ད་ཅིག་སོ་སོ་ཟ་ཁང་ཕྱེ་གི་ཡིན་ལོ། ད་ཡང་ང་ཚོང་རྒྱག་གི་ཡིན་ལོ་ཟིན་པ་ལ་ཡང་སྐབས་དེ་དུས་ཁ་ཤས་ཡང་སོ་སོ་རང་གི་དཀའ་ལས་རྒྱབ་ཅིག་ཕ་མ་སྤུན་མཆེད་ཀྱི་རོགས་པ་མེད་པའི་ཐོག་ནས་བྱེད་ཀྱི་འདུག་བ། ད་ཡང་ཁ་ཤས་ལ་ཡང་ངས་ནི་ དཔལ་འབྱོར་གྱི་རྒྱབ་སྐྱོར་ཡག་པོ་ཡོད་དུས་ཙམ་པ་ལ་ཡང་ཁོ་ཚོས་ཀྱི་ཅིག་རྒྱབ་སྐྱོར་ཅིག་བསྟན། ཡང་སོ་སོ་ཚོང་རྒྱག་གི་ནས་རྒྱག་ཟ་ཁང་བཙུགས་ཐུབ་ནས་བཙུགས་ཐུབ་ཡས་ཀྱི་དེ་འདྲ་སླེབས་ཡོང་གི་འདུག་ད་འདིའི་རྗེས་ལ་ག་རེ་ཆགས་ཀྱི་ཡོད་མེད་ད་གནས་ཚུལ་ཁ་ཁ་རེད་བ། རེད་རེད་རེད། ད་བསོད་ནམས་ལགས་ཆ་བཞག་ན་ཟ་ཁང་འདི་ཡང་བཙུགས་པའི་སྐབས་ལ་ནང་མི་དང་ནང་མི་གི་དང་ཕ་མ་སྤུན་མཆེད་དང་དེ་འདྲའི་གི་ཡང་ལུས་སེམས་གཉིས་ད་ལུས་དུ་ངས་ཆ་བཞག་ན་དཔལ་འབྱོར་གྱི་རྒྱབ་སྐྱོར་བ་ཞིག་ཡོད་ལ་སེམས་ཡང་སེམས་ཤུགས་རང་གི་ད་ལམ་ཁ་སྤྲད་སྟངས་དང་དེ་འདྲའི་བྱས་ན་དེ་འདྲའི་ཡོད་རེད། དེ་འདྲའི་གི་ཡང་རྒྱབ་སྐྱོར་འདི་ཡོད་ན་སེམས། རེད། སྤྱིར་བཏང་གི་ད་ང་ཚོ་ལས་ཀ་བྱེད་དུས་ཙམ་པ་ལ་ཏོག་ཙམ་ཏོག་ཙམ་པེ་ཤ་འགྲོ་ས་ཡ་འགྲོ་ཏོག་ཙམ་ད་དམིགས་ཡུལ་དེ་ཅིག་ཡོད་ར། ཨ་ནི་པེ་ཤ་ཏོག་ཙམ་ཟ་ག་བྱེད་རེད་ད། ཕྱི་མ་ཟ་ཁང་ཟིན་ནས་རེད་ཟིན་གྱི་ཡོད་ན་རེད། ད་ལྟ་ཕུཌ་ཊྲག་དེ་དང་པོ་འགོ་བཙུགས་པ་བྱེད་ནས་ཕུཌ་ཊྲག་ལས་པེ་ཤ་འགྲོ་དེ་དེ་བཟོ་བ་བྱེད་ནས་ཞེ་དྲག་ད་བྱུང་མ་སོང་། ད་དེ་དམིགས་བསལ་གྱི་ཉམས་མྱོང་བསག་ཡ་འདྲ་བོ་ཅིག་རེད་ཕུཌ་ཊྲག་དེ། ད་ནང་མི་ད་སྤྱིར་བཏང་གི་ནང་མི་རྒྱབ་སྐྱོར་དེ་ཨང་དང་པོ་འདྲ་བོ་ཅིག་རེད། ད་ནང་མི་གལ་ཆེ་ཤོས་ད་ང་ཚོ་ནང་མི་ལབ་ན་ཅིག་ནང་མི་གང་ཚང་འདྲ་བོ་ཅིག་ར། རེད་རེད། ཨ་ནི་སྤུན་ཀྱག་ཡིན་ན་རེད། སོ་སོའི་བཟའ་ཟླ་དང་ཨ་ནི་ནང་མི་ཨ་ནི་དེ་ནི་ད་ག་ནང་བཞིན་གྲོགས་པོ་གྲོགས་མོ་ད་ལབ་ཡ་ཅིག་ཡོད་རེད། ད་ཁོང་ཚོ་གང་ཚང་གི་རྒྱབ་སྐྱོར་ལྷག་པར་དུ་ང་ཚོ་ནང་མི་འདྲ་བོ་ཡིན་ན་ད་ང་ཚོ་ཟ་ཁང་ལ་དམིགས་ཡུལ་ཡོད་དུས་ཙམ་པ་ལ་རྒྱབ་སྐྱོར་དེ་འདྲ་ཡ་ཅིག་ཆེན་པོ་ཡོད། ལགས་སོ་ལགས་སོ། འོ་དེ་བྱེད་དུས་ཙམ་པ་ལ་ད་ནང་མི་ལགས་སོ་ནང་མི་ལགས་སོ་ནང་མི་རྒྱབ་སྐྱོར་ཤུགས་ཆེན་པོ་ཡོད། ལགས་སོ་ལགས་སོ། ལགས་སོ། ད་ང་ཚོ་ད་ལྟ་བསོད་ནམས་ལགས་ད་ལྟའི་ད་ལྟ་ད་སྐད་ཆ་བཤད་བཞིན་པའི་གི་དུས་ཚོད་རུ་ཆ་བཞག་ན་རོ། རེད་རེད་རེད། ད་ད་ལྟ་ད་བསོད་ནམས་ལགས་ཀྱི་ཟ་ཁང་ད་ལྟ་གཉིས་རུ་ཆ་བཞག་རོ། རེད་རེད། ཡན་ལག་རུ་གཅིག་འདུག་རོ། གཅིག་དང་པོ་དེ་ད་ཨ་མ་སུ་ཤི་རོ། དང་པོ་དེ་མོ་མོ་སུ་ཤི་བྱས། འདི་ནས་ད་ལོ་གཅིག་ཙམ་འགྲོ་གི་ཡོད་ན་ཨི་ཊ་ལི་ཡན་དེ་བྱས་ཨ་མ་སུ་ཤི། རེད་རེད། ལོ་གཅིག་ད་གཉིས་མ་ཟིན་བྱས། ད་ལོ་གི་ཕྱི་ཟླ་11གི་ཉིན། ད་དེ་ལ་མི་ཆ་ཚང་གི་དགའ་མོས་དཔེ་ཡག་པོ་གནང་གི་འདུག་རོ། ད་ཡང་སྐབས་རེ་ད་ང་ཚོ་དེ་འདྲ་སླེབས་ཀྱི་འདུག་ད་ང་ཚོ་ད་ལྟ་འདི་ད་ཟ་ཁང་འདི་མི་གིས་ལྟ་དུས་ཙམ་པ་ལ་ཟ་ཁང་འདི་མགྱོགས་པོ་འགྲོ་བསྡད་པ་ཅིག་མཐོང་གི་འདུག་རེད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 ། ད་འདིའི་རྒྱབ་ལོགས་ལ་འདིའི་རྒྱབ་ལོགས་ལ་དཀའ་ངལ་ག་ཚོད་ཡོད་པ་དེ་དེ་སླེབས་དེ་ལ། རེད་རེད་རེད་རེད། ཅིག་ཡར་རྒྱས་དེ་ད་ཅིག་གནས་ཅིག་སླེབས་བསྡད་ཡོད་རེད། ཡག་པོ་ཆགས་ཡས་ཀྱི། ད་འདིའི་རྒྱབ་ལོགས་དངོས་གནས་ཀྱི་ད་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། རེད་རེད་རེད། འདི་ང་ཚོ་གིས་ད་ཕལ་ཆེར་གྱི་མཐོང་གི་མི་འདུག་རེད་རེད་རེད། ད་དེ་འདྲའི་བསོད་ནམས་ལགས་ལ་དཀའ་ངལ་ཅིག་ཡང་ག་འདྲ་ག་འདྲ་འཕྲད་དུས་ཙམ་པ་ལ་ཡང་གདོང་ལེན་ག་འདྲ་ག་འདྲ་བྱས་ཡོད་མེད། རེད་རེད་རེད། ད་སྤྱིར་བཏང་གི་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཉམས་མྱོང་འདྲ་བོ་ག་ལ་གང་འཚམ་དེ་བསགས་ག་བྱེད་རེད། ད་ཟ་ཁང་ཡ་ག་ས་ག་བ་འགྲོ་རེད། ཅིག་ཅིག་ཡོད་ལས་ཀ་འདྲ་མང་པོ་རེད་བྱེད། ཨ་ནི་ཟ་ཁང་ལས་ཀ་བྱེད་དུས་ཙམ་པ་ལ་ད་ཅིག་སོ་སོ་འགན་འདྲ་བོ་ཅིག་འཁྱེར་མ་བྱས་འདྲ་བོ་ཁྱད་ཁ་བྱེད། ཨ་ནི་སོ་སོ་ནང་མི་གི་ཡང་ད་ང་ཚོ་དེ་བཟའ་ཟླ་འདྲ་བོ་ཅིག་ནས་ཡང་མེ་ནེ་ཇར་འདྲ་བོ་དང་དེ་འདྲ་འདྲ་བོ་ཁྱད་ཁ་བྱེད་ར། ཚང་མ་གི་ཅིག་ཉམས་མྱོང་འདྲ་བོ་ཅིག་ཡོད་དུས་ཅིག་བསགས་ག་བྱེད་ར། དེ་ལ་གཞི་བཞག་ནས་ཅིག་གདོང་ལེན་བྱེད་སྟངས་དེ་ཏོག་ཙམ་ཏོག་ཙམ་ལས་སླ་བོ་འདུག་ཡིན་ན་ཡང་དྲང་པོ་བཤད་ན་ཟ་ཁང་ལས་དེ་ཧང་སང་ཁག་པོ་རེད་ཤག་ད་ག་ཟེ་རེད་མི་འདུག་དངོས་གནས་རེད་མི་འདུག་ད་ང་ཚོ་སྤྱིར་བཏང་གི་འདུག་སེ་ལྟ་ན་ཡང་ཏོག་ཙམ་ཡག་མདོག་ལས་སླ་མདོག་རེད་ཞིག་མཐོང་གི་འདུག་ཨ། མི་མང་པོ་ཅིག་ཡོད་ན་ཡང་ཟ་ཁང་ཟེར་ཡ་རེད་ལབ་ཡ་དང་ཟ་ཁང་ཟེར་ཡ་ཏོག་ཙམ་ལས་སླ་མདོག་ཁ་པོ་རེད་ཞིག་ཅིག་ཁ་ལག་བཟོ་ཤེས་ཀྱི་ལ། དེ་ད་ག་རང་དེ་དེ་རང་ད་རེད་མི་འདུག་དྲང་པོ་བཤད་ན། རེད། དང་པོ་ང་ཚོས་སོ་སོ་གི་མི་གཞན་པ་ལས་ཀ་བྱེད་དུས་ཙམ་པ་དང་ཨ་ནི་སོ་སོ་ནང་ལ་འཛུལ་དུས་ཙམ་པ་ལ་སོ་སོ་སྒང་ལ་འགན་ཅིག་ཡོད་ར། སོ་སོ་ཅིག་སྦྱིན་བདག་འདྲ་བོ་བྱེད་ག་བྱེད་ཅིག་དེ་ཅིག་ཙམ་པ་དེ་དངོས་གནས་འདྲ་གི་མི་འདུག་རྦད་དེ་ཁོ་རང་ལོགས་ཀ་རེད་ཤག་ར། ཨ་ནི་ད་དེ་སེམས་ནང་ནས་དཀའ་ངལ་འདྲ་བོ་དང་ད་ལྟ་ཅིག་ཁྱེད་རང་ཞུས་པ་ནང་བཞིན་ཅིག་གདོང་ལེན་བྱེད་སྟངས་དང་དེ་ཧང་སང་ཁག་པོ་འདུག་ར། ལས་སླ་བོ་མི་འདུག་དངོས་གནས། བསམ་བློ་འགྲོ་ཚེ་ནང་མི་ཡི་ད་རྒྱབ་སྐྱོར་དཔེ་ཡག་པོ་རེད་རེད་རེད། ཡིན་ད་ཡིན་ནང་མི་བྱས་ད་ནི། སྐབས་རེ་སོ་སོ་ནོར་འཁྲུལ་བྱས་སོང་ཨོ་དེ་འདྲས་ཅིག་ལས་ན་ཡང་བསམ་རེད་རེད་བསམ་ཚུལ་དེ་འདྲས་ཅིག་ར། རེད། དེ་འདྲས་བྱས་ན་ག་འདྲས་ཡོད་རེད། ཡིན་ན་ཡང་ད་སྤྱིར་བཏང་གི་ད་ནི་ང་གཅིག་པོ་ད་ཡོང་གི་མ་རེད། སྤྱིར་བཏང་ནང་མི་བྱས་གྲོགས་པོ་གྲོགས་མོ་བྱས་ལས་ཀ་བྱེད་དུས་ཚོ་ཧང་སང་ཡག་པོ་ཡོད་དཔེ་གལ་ཆེན་པོ་ཡིན་ར། ཨ་ནི་མི་གཅིག་ཡོང་གི་མ་རེད། ད་རེད་རེད། སྦྱིན་བདག་གཅིག་པོ་ཡོང་གི་མ་རེད། ལས་ཀ་བྱེད་མཁན་དང་སྦྱིན་བདག་ད་གང་ཅིའི་ཐོག་ནས་གང་ཚང་གི་དེ་ནི་ད་ག་ནང་བཞིན་ང་ཚོ་ད་ང་ཚོ་མགྲོན་པོ་དེ་ཚོ་ཡོད་ཡིན་པ་ར། ཁ་སི་ཊོ་མར་ལབ་ཀྱི་ད་ཁོང་ཚོ་ཡོད་པ་གང་ང་ཚོ་ཚང་མ་དེ་གཅིག་རུག་རུག་འགྲོ་བྱེད་ཕྱིན་ལ་ན། རེད། འོ་དེ་ད་ཡིན་ན་ཡང་ད་གདོང་ལེན་བྱེད་སྟངས་དེ་དེ་འདྲ་ཅིག་ཆགས་བསྡད་འདུག་ག་འདྲ་བྱེད་སྟངས་རེད་ལབ་ན་ད་ཞེད་སྣང་དེ་འདྲ་བྱས་མི་འདུག་ག་རེ་ཆགས་ཀྱི་ཡོད་ན་ད་དཔེ་བཞག་ན་ཁ་ཤས་ཨོ་ད་ཟླ་བ་གཉིས་བྱས་ནས་ནི་ཨོ་ད་མི་དེ་འདྲ་མ་སླེབས་ན་ཞེད་སྣང་དགོས་བྱས་ནས་ནི་ད་ཁྱོ་ག་སྐྱེ་དམན་ཡིན་ན་ཡང་ནང་ལོགས་ལ་ད་ཅིག་རེད་རེད། ཅིག་གི་འཁོན་འཛིང་དེ་འདྲ་སླེབས་སྲིད་ཀྱི་ར། ཨ་ནི་ད་ལས་ཀ་བྱེད་མཁན་དང་སྦྱིན་བདག་བར་ལ་འཁོན་འཛིང་དེ་འདྲ་སླེབས་སྲིད་ཀྱི་རེད། ད་གང་ཡིན་ཟེར་ན་དཀའ་ངལ་དེ་འཕྲད་བསྡད་ཀྱི་ཡོད་ར། མགྲོན་པོ་སླེབས་ཀྱི་ཡོད་མ་རེད། དེ་ནི་ད་ཟླ་བ་གཅིག་འགྲོ་སོང་གཉིས་འགྲོ་སོང་ང་ཚོ་ཟླ་བ་གཉིས་གསུམ་དེ་འདྲ་འགྲོ་སོང་ར། དང་པོ། ཉི་མ་དང་པོ་ལ་ང་ཚོ་ཕ་གིའི་མི་གཅིག་མ་ཞིག་སླེབས་ཡོད་མ་རེད། ཟ་ཁང་ཕྱེ་ནས་ཉི་མ་དང་པོ་དེ་ལ། མི་གཅིག་མ་ཞིག་ལབ། ཡིན་ན་ཡང་ང་ཚོ་ལོ་ཕར་ཡང་འགྲོ་དང་ཨ་འདྲ་བྱས་བྱུང་མ་སོང་། ཨ་ནི་ཞེད་སྣང་ཡང་དམིགས་བསལ་གང་བྱུང་མ་སོང་། ཏོག་ཙམ་ཡོད་ར། རེད་རེད། ཡིན་ན་ཡང་གང་ཡོད་མ་རེད། གང་ཟེར་ན་ང་ཚོས་དང་པོ་ནས་ཁྱབ་བསྒྲགས་འགྲོ་དམིགས་བསལ་གང་བྱས་མེད། ཨ་ནི་ད་དེ་རྗེས་མ་མ་འོངས་པ་ཡིན་ན་ཟ་ཁང་ཟེར་མཁན་དེ་འདྲ་ཡོད་པ་ཡིན་ན་ཡང་ཁྱབ་བསྒྲགས་འགྲོ་བ་དེ་འདྲ་བྱས་པ་དེ་ཚོ་སྒང་ལ་དེ་གཟབ་གཟབ་བྱེད་དགོས་འདུག་ཁྱབ་བསྒྲགས་བྱས་དུས་ཡང་མི་རང་གིས་ཁྱབ་བསྒྲགས་བྱས་ན་ཡག་པོ་འདུག་མ་གཞི་དེ་གཅིག་ལ་པེ་ཤ་སྤྲད་བྱས་ནས་གཅིག་དེ་འདྲ་བྱས་ན་ཡང་ཅིག་ཡོད། ན་གང་ལྟར་ཉི་མ་དང་པོ་མི་གཅིག་ལགས་ལགས། ཨ་ནི་གཞུག་གུ་མི་གཉིས་དེ་འདྲ་སླེབས། ད་ནི་གཞུག་གུ་ང་ཚོ་ད་བོད་པ་དེ་འདྲ་མང་པོ་སླེབས་སོང་དང་པོ་ར། ཨ་ནི་བོད་པ་དེ་འདྲ་སླེབས་སོང་། ཨ་ནི་དྲང་པོ་བཤད་ན་སོ་སོ་གི་ཡང་རྒྱབ་སྐྱོར་དེ་འདྲ་མཚོན་བསྡད་ཀྱི་ར། ཚོར་བ་དེ་འདྲ་སླེབས་སོང་། བོད་པ་དེ་རྒྱབ་སྐྱོར་བྱེད་ཀྱི་འདུག་བསམ་ཡས་ཀྱི་དེ་འདྲ་འགྲོ་བ་ཚོར་སོང་། ཨ་ནི་ཉི་མ་གཉིས་གསུམ་བཞི་དེ་ནི་ཟླ་བ་གཅིག་གཉིས་དེ་འདྲ་འགྲོ་ཡ་རེད། ད་ཡིན་ན་ཡང་ཚོང་ཨེ་འདྲ་ཡག་པོ་ཡོད་མ་རེད། ང་དེ་ལ་ཀོ་བིད་དེ་འགོ་མ་བཙུགས་མཁན་རེད། རེད་རེད་རེད། ཚར་གཉིས་རེད་ཅིག་གསུམ་སླེབས། རེད། དེ་ནས་ཆ་ད་ན་མ་ཚོ་ཅིག་སླེབས་པ། རེད་རེད། དེ་མོག་མོག་ཟེར་ཞིག་རེད། ཀོ་ལོམ་བི་སེན་ཊར་ག་ཡིན་ཟིན། ལགས་སོ། ད་བསམ་ར་ང་ཡང་ཉི་མ་ད་ཨ་རི་སླེབས་དུས་ཙམ་པ་ལ་བོད་པ་ཟ་ཁང་ནང་ལས་ཀ་བྱས་མྱོང་བ། རེད་རེད་རེད། དངོས་གནས་སྦྱིན་བདག་ད་སྐབས་རེ་ད་མགྲོན་པོ་མ་སླེབས་སྐབས་ལ་སྦྱིན་བདག་དངོས་གནས་ད་ང་ཚོ་གདོང་པ་ལྟ་ནས་ཧ་གོ་གི་ད་ནི་སྦྱིན་བདག་དེ་དངངས་སྐྲག་ག་ཚོད་ཡོད་མེད་ཅིག་རྒྱུག་པོ་མེད་ན། རེད་རེད་རེད། དེ་ངའི་ཚོར་བ་སླེབས་སོང་། ད་འོང་དུས་ཙམ་པ་ལ་ཅིག་ག་རེ་དོ་སྣང་སླེབས་སོང་ན་དུས་ཚོད་ཀྱི་སྟངས་འཛིན་བྱེད་སྟངས་ཡོད་རེད། རེད། གཟའ་ཟླ་བ་ནས་བྱས་ཉི་མ་བར་དུ་ཟ་ཁང་གང་ཚ་ཕྱེ་དགོས་རེད། རེད་རེད་རེད། ཨ་ནི་དེ་ལ་ད་ནང་མི་མཉམ་པོ་དུས་ཚོད་བཏང་དགོས་རེད། རེད། སྤུ་གུ་ཡིན་ན་སྤུ་གུ་ལ་སློབ་གྲྭ་ཡར་མར་བྱས་དུས་ཚོད་བཏང་དགོས་རེད། མང་པོ་ཅིག་སྟབས་བསྟུན་དགོས་རེད་བ། རེད་རེད་རེད། ད་དེ་འདྲའི་ག་སོང་ལ་ད་ནང་མི་ཚོ་ཚོགས་ནས་ཅིག་སྟངས་འཛིན་བྱེད་སྟངས་བྱེད་རོགས་ག་འདྲ་འདུག་བྱེད་ཀྱི་ཡོད། ད་དང་པོ་ཟ་ཁང་ཟེར་དུས་སྟངས་འཛིན་བྱེད་དཀའ་ལས་ཁག་པོ་འདུག་ཅིག་ཡོད་ཨ། དུས་ཚོད་ཡིན་ནའི་དད་པ་བཏང་ཡ་འདྲ་བོ་དང་ནི་མང་ཆེ་ཤོས་སོ་སོ་ལས་ཀ་བྱེད་དགོས་ར། དཔེ་བཞག་ན་ཐ་ལི་སྤྲོད་ཡ་དེ་ཚོ་ཡང་ང་ཚོས་བྱེད་བསྡད་ཀྱི་ཡོད་ར། ཨ་ནི་ཡོད་མ་ར་དང་པོ་ནས་ཨ་ནི་དེ་ཙམ་པ་ལ། དང་པོ་འགོ་བཙུགས་དུས་སྟངས་འཛིན་བྱས་ཏེ་ཏོག་ཙམ་དཀའ་ལས་ཁག་པོ་རེད། གཞུག་གུ་སྟངས་འཛིན་བྱས་ཏེ་ག་ལེ་བྱས་ནས་ཡང་ང་ཚོས་ད་རོགས་པ་ཞིག་མ་བྱས་ཡིན་ན་ཡང་མ་བྱན་ཆེན་པོ་དེ་འདྲ་བྱས་དེ་ནས་ཨ་ནི་ད་སྤྱིར་བཏང་གི་ཟ་ཁང་སྤྱི་ཡོངས་ཆ་ནས་སྟངས་འཛིན་ད་བྱེད་དགོས་ན་ཡང་ང་ཚོ་མེ་ནེ་ཇར་ལབ་ན་ད་ནང་ལོགས་ལ་འགན་འཁྱེར་མཁན་དེ་འདྲ་ལབ་ཡ་འདྲ་བོ་ཅིག་ཡོད། འགན་སྤྲད་ཡ་འདྲ་བོ་དང་དེ་འདྲ་བྱེད་དུས་ཙམ་པ་ལ་ནི་གཞུག་གུ་ག་ལེ་ག་ལེ་བྱས་ནས་ཡང་ནང་མི་དང་ཡང་ཅིག་ག་ལེ་ག་བ་ཅིག་བྱེད་དགོས་ན་དུས་ཚོད་སྟངས་འཛིན་བྱེད་སྟངས་ཅིག་དེ་སླེབས་བསྡད་ཀྱི་འདུག་ར། རེད། ད་དང་པོ་དུ་སོ་སོ་རང་གི་བྱེད། དང་པོ་མི་འདུག་དང་པོ་དེ་སྐ་ཡོད། ཞོགས་པ་སྔ་པོ་ལངས་དགོས་ན་རེད། དགོང་དག་ཕྱི་པོ་ནས་སྤྱིར་བཏང་གི་ཟ་ཁང་ལ་ཡ་དེ་ཞོགས་པ་ཡང་སྔ་པོ་ལངས་དགོས་ཡ་འདྲ་བོ་དང་དགོང་དག་ཡང་ཕྱི་པོ་མ་ཕྱིན། རེད། ཡང་སང་ཉིན་ཆེད་དུ་གྲ་སྒྲིག་བྱེད་དགོས། རེད་རེད་རེད། གྲ་སྒྲིག་བྱེད་དགོས་རེད་ཡ། འདི་འདྲ་ཅིག་ཆགས་བསྡད་ཀྱི་འདུག་ལགས་སོ། ད་ཡང་སོང་ལ་དེ་འདྲའི་འགྲིག་འདུག་ད་ང་ཚོ་ང་གཅིག་ཟ་ཁང་སོ་སོ་སྦྱིན་བདག་ད་བྱེད་མ་མྱོང་དེ་ད་འདི་འོག་ལས་ཀ་བྱེད་བསྡད་ཙམ་པ་ལ་རེད་རེད། དེ་ག་ལ་ག་ཚོད་མཐོང་གི་འདུག་རེད་རེད་རེད། ད་ང་རང་ཉི་མ་ལས་ཀ་བྱེད་ཡོད་སྐབས་ལ་ཝེ་ཊར་བྱེད་བསྡད་རེད་བ། རེད་རེད། ད་ཝེ་ཊར་བྱེད་ཡོད་མཚམས་མཚམས་ཡང་རྒྱས་བཤད་བྱེད་དགོས་རེད། མཚམས་མཚམས་ནང་ལོགས་ཆོ་འཕྲུལ་འདི་ཤོ་བ་ཞིག་བཏང་དགོས་རེད། ད་མཉམ་ཆ་པ་མཉམ་དུ་བྱེད་དགོས་རེད། རེད། ད་སྐབས་རེ་ཨ་འདི་ལིག་འདུག་ཁ་ལག་ཟ་མཁན་དེ་ཚོ་རོ། མགྲོན་པོ་དེ་ཚོ། སྐབས་རེ་ད་ཁ་ཤས་ཡག་ག་ལེགས་རེད། སྡུག་ག་ལེགས་རེད། ཁ་ཤས་ཁ་ལག་གང་ཚ་ཟ་ཆེ་རོ། ཨ་ནི་རྗེས་ལ་རྐང་བཙུགས་ནས་སྐྲ་བླུག་གི་འདུག་རེད་རེད་རེད། ཁ་ལག་ནང་སྐྲ་འདུག་ལ་རེད། རེད་རེད། རྙོག་དྲ་དངོས་གནས་རྙོག་དྲ་ཞིག་རེད། རེད་རེད། ད་དེ་འདྲའི་ད་དེ་མ་ཡིན་པའི་ཡང་དཀའ་ངལ་དེ་འདྲ་འཕྲད་ཀྱི་རེད། རེད་རེད་རེད། ཁ་ལག་དེ་འདྲའི་མ་བཞག་དེ་འདྲའི་ལ་ད་དེ་འདྲའི་སོང་པ་ལ་ཡང་སོ་སོ་ངོས་ནས་ཅིག་མགྲོན་པོ་དེ་ལ་ཡང་ཅིག་ཁ་ཡ་བྱེད་སྟངས་བྱེད་རོགས། རེད་རེད་ཅིག་ཡང་ཁོ་ངར་སྐད་ཟེར་སྟངས་འདི་མ་བཅོམ་སྟངས་འདི་ག་འདྲ་རེད་ཅིག་ཡིན། ད་དེ་ཇི་ལྟར་ང་ཚོ་ཨིན་ཇི་ནང་ལ་ Customer is number one. Number one ཞིག་འདུག་ར། གོ་བ་འགྲོ་ནི་ག་བ་ཡིན་ན་མན་ངག་ཡིན་ན་མན་ངག་རེད་ཤག་ངེས་པ། དེ་ད་ག་རང་བྱས་རེད། མགྲོན་པོ་དེ་ཨང་དང་པོ་བཟོ་ཡ་རེད། ད་སྤྱིར་བཏང་གི་དེ་སྐབས་དེ་དུས་ཁོས་འདི་གང་ཡིན་ཟེར་ན་ང་ཚོའི་མགྲོན་པོ་ལ་བརྟེན་བསྡད་ཡོད་ར། རེད། ང་ཚོ་ག་རེ་ཡིན་ན་དེ་ཙམ་པ་ལ་དེ་གལ་ཆེན་པོ་བྱས་དཔེ་གལ་ཆེན་པོ་འདུག་ད་མགྲོན་པོ་ལབ་ཡ་དེ་ད་ལྟ་ཁྱེད་རང་ཞུས་པ་ནང་བཞིན་འདྲ་མི་འདྲ་སླེབས་ཀྱི་རེད་ད། ཁ་ཤས་ཁོ་རང་དཔེ་ད་ཟ་ཁང་དང་འབྲེལ་བ་མེད་ཅིག་ན་ཁོང་ཁྲོ་ཟ་རླུང་ཟ་ཅིག་ནང་ལ་སླེབས་མཁན་དེ་འདྲ་ཡོད་རེད། ཁ་ལག་ཡག་པོ་ཡོད་ན་ཡང་ཁ་ཤས་ཡང་སྐྱ་སུན་པོ་བཟོ་ཅིག་དེ་འདྲ་ཡོད་རེད། ད་རྙོག་དྲ་བཟོ་དེ་འདྲ་འདུག་བ། དེ་འདྲ་ཡོད་རེད། ནི་ཁ་ཤས་ནི་དངོས་གནས་ལྷག་བསམ་རྣམ་དག་བྱས་ནས་ད་ཟ་ཁང་རང་གི་ཅིག་ག་ལབ་རེད། བཅུད་དེ། དོན་དག་ལབ་ན་ད་དེ་གི་ཆེད་དུ་ད་སོ་སོ་གི་བསམ་ཚུལ་ཅིག་བཤད་མཁན་དེ་འདྲ་འདུག་བ། ཁ་ལག་ཡིན་དེ་འདྲ་ངས་དེ་འདྲ་ཅིག་ཚོར་གི་འདུག་ལབ་ནས་ཡ། ད་དྲ་ཐོག་ལ་ཡང་བྲིས་ཡོད་རེད། ནི་སྒེར་གྱི་ང་ལ་དེ་འདྲ་མང་པོ་སླེབས་མྱོང་ཡོད། འོ་དེ་བྱེད་དུས་ཙམ་པ་ལ་ད་ལྟ་དེ་ག་ལབ་རེད། ད་ལྟ་དེ་ག་རེ། མགྲོན་པོ་ཅིག་སྡུག་པ་དེ་འདྲ་ལེན་ད། སྡུག་པ་ལེན། སྡུག་པ་ལེན་འདི་ག་ཡ། དེ་དཔེ་གཟབ་གཟབ་བྱེད་དགོས་འདུག་འདི་ད་ག་ནང་བཞིན་ལས་ཀ་བྱེད་འདུག་ད་དེ་ཡང་སེ་ཡང་སེ་ཅིག་ ག་ལབ་རེད། ཚོགས་འདུ་འདྲ་བོ་ཚོགས་བྱས་ནས་སྐད་ཆ་བཤད་དེ་དཔེ་གལ་ཆེན་པོ་འདུག་ར། ཨ་ནི་ཁ་ལག་འདྲ་བོ་དེ་འདྲ་ད་དཔེ་བཞག་ན་སྒོར་མོ་100་200་དེ་འདྲ་ཡིན་ནའི། དེ་འདྲ་གི་ཁ་ལག་དེ་འདྲ་སླེབས་སྲིད་གི་ར། ཞིམ་པོ་མ་བྱུང་ན་ལམ་སང་ཚུར་ལེན་བཞག་ཡོད་ར། ལམ་སང་ཚུར་ལེན། ཨ་ནི་ཡང་མགོ་ནས་སྤྲད་དགོས་ཡིན་ན་མགོ་ནས་སྤྲད། ཅིག་ཡོད། ཨོ་འདྲ་བྱས་མ་ཤེས། དེ་དུས་ཙམ་པ་ལ་ཡང་པེ་ཤ་རང་ལ་བསམ་བློ་བཏང་ཡ་མི་འདུག་ཨོ་པེ་ཤ་རང་ལ་བསམ་བློ་བཏང་ཡ་མི་འདུག་དེ་གལ་ཆེན་པོ་འདུག་ད་མ་གཞི་ཡང་པེ་ཤ་ལ་བསམ་བློ་བཏང་བྱས་ནས་ཡང་ཁ་སི་ཊ་མར་ད་ལྟ་འདིའི་མགྲོན་པོ་དེ་ཚོ་མཉམ་དུ་ཡང་ཅིག་ག་ལ་རྩོད་རྒྱག་ཡ་འགྲོ་དེ་ཚོ་དཔེ་ང་ཚོ་ཆེན་པོ་རེད་མཐོང་འདུག་ད། ད་སོ་སོ་སྦྱིན་བདག་ཡིན་དུས་ཙམ་པ་ལ་རོ། ཅོ་ཅོ་མཉམ་དུ་ད་སྦྱིན་བདག་ད་ནང་མི་ཆ་ཚང་ཡིན་དུས་ཙམ་པ་ལ་ད་དེའི་སྐབས་ད་ང་ཚོ་ཟ་ཁང་ནང་ལས་བྱེད་བྱེད་མཁན་དེ་འདྲ་ཡོད་རེད་བ། ད་ལས་བྱེད་ཡོད་རེད་བ། ལས་ཀ་བྱེད་མཁན། རེད་རེད་རེད། ད་ཡང་ཁོང་ཚོ་མཉམ་པོ་ཡང་ཁོང་ཚོ་ད་སོ་སོ་སྦྱིན་བདག་ཡིན་ཙམ་པ་ལས་བྱེད་དེ་སྐྱོང་དགོས་རེད་བ། རེད་རེད་རེད། ད་འདི་ཚོ་མཉམ་པོ་ག་འདྲས་ད་དེ་ཁོང་ཚོ་ལ་སྟངས་འཛིན་བྱེད་དགོས་རེད་བ། ད་རེད་རེད་སྟངས་འཛིན་ག་འདྲས་སུ་བྱེད་ཀྱི་ཡོད་མེད། སྐབས་རེ་ཡང་ད་མཚམས་མཚམས་ང་ཚོ་ལས་བྱེད་གསར་པ་ཅིག་བསུ་དགོས་རེད་བ། བསུ་དུས་ཙམ་པ་ལ་ཡང་སོ་ན་རང་རང་ཉིད་ཀྱིས་བསུ་གི་ཡོད། ཡང་མེ་ནེ་ཇར་ཡང་མི་གཞན་པ་གིས་ཁོ་ཚོ་ཨིན་ཊར་བིའུ་ལེན་དེ་འདྲའི་ག་ལ་མཚན་ཉིད་དེ་འདྲ་ལ་ཡིན་པས། བསུ་སྟངས་དང་པོ་ངས་ཁོ་ཚོ་མཉམ་པོ་ཡང་ཌིལ་བྱེད་སྟངས་བརྗོད་རོགས། རེད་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 རེད། ཁོ་ཚོ་ད་ཉར་ཚགས་བྱེད་སྟངས་ག་འདྲས་ཡང་། རེད་རེད་རེད། ཡང་སྐབས་རེ་ཁོ་ཚོ་སྦྱིན་བདག་སོ་སོ་ད་ང་ཚོ་འགྲོ་ནས་རྒྱ་གར་ལ་ཚོང་རྒྱག་གི་ཡོད་རེད་བ། སྦྱིན་བདག་དེ་ཚོ་ལས་བྱེད་མཉམ་པོ་འོག་ལས་ཀ་བྱེད་མཁན་མཉམ་པོ་སྐད་ཆ་ཡག་པོ་མ་བཤད་ན་ཁོང་ཚོ་བྲོས་འགྲོ་གི་རེད་བ། རེད་རེད་རེད་རེད། ད་དེ་མཉམ་པོ་ཡག་པོ་སྐྱོང་དགོས་རེད་བ། རེད་རེད་རེད། དེ་སོང་ལ་ག་འདྲས་གནང་རྒྱུ། ད་སྤྱི་ཡོངས་ཀྱི་ཆ་ནས་ད་ང་རང་འདྲ་བོ་བྱས་ན་ཏོག་ཙམ་འགན་འཁྱེར་བསྡད་ཡོད་ར། ད་ང་རང་ལབ་ན་སྤྱིར་བཏང་གི་ནང་མི་དང་གང་ཟག་རེད། ད་ཡིན་ན་ཡང་གལ་ཆེ་ཤོས་འདྲ་བོ་དེ་ངས་ང་རང་འགན་ཏོག་ཙམ་འཁྱེར་བསྡད་ཡོད། དེ་ལས་ཀ་བྱེད་འདི་ཚོ་གང་ལ་འདུག་ད་ཡིན་ན་ཡང་སྔོན་མ་འདྲ་བོ་བྱས་ན་ཡང་འདྲ་ཡོད་མ་རེད། ད་སྔོན་མ་ཡིན་ན་སོ་སོ་རང་གི་གང་ཚང་འགན་འཁྱེར་བསྡད་ཡོད་ར། ཨ་ནི་ད་ལྟ་འདྲ་བོ་བྱས་ན་ད་དེ་ནང་ལོགས་ལ་ད་ལྟ་དེ་ད་ལྟ་འགན་འཁྱེར་ནས། ད་ཟ་ཁང་རེ་རེ་ལ་འགན་འཁྱེར་ནས་རེ་རེ་ཡོད། ཨོ་དེ་ད་དེ་ལས་ཀ་འཚོལ་ཡ་དེ་དུས་ཡང་ང་ཚོ་ཚང་མ་གིས་མཉམ་དུ་མཉམ་རུབ་འགྲོ་བྱེད་ཀྱི་ཡོད། ཡིན་ན་ཡང་དམིགས་བསལ་གྱིས་ད་ལྟ་ཡང་ལས་ཀ་འཚོལ་ས་དེ་འདྲ་ཡང་ད་དམིགས་བསལ་གྱི་ཡོད་མ་རེད། ལགས་སོ་ལགས་སོ། ད་དེ་ད་ང་ཚོ་གྲོགས་པོ་དང་གྲོགས་པོ་ངོ་ཤེས་པ་དང་ངོ་ཤེས་པ་དེ་ནི་ལས་ཀ་བྱེད་འདི་ཚོ་ཡང་ཁོ་རང་ཚོ་ཡར་ཡར་མར་དེ་འདྲ་བྱེད་དེ་ངོ་སྤྲོད་འགྲོ་བྱེད་འདི་ལས་རང་རེད་ཤག་ཨོ་དེ་འདྲ་ཅིག་རེད། ལགས་སོ། ཨ་ནི་ད་ཟ་ཁང་ཁོང་ཚོ་བཙུགས་དུས་ཙམ་པ་ལ་ད་དང་པོ་མ་བཙུགས་སྔོན་ནས་ཡང་ད་རྒྱ་གར་འགྲོ་གི་ན་ང་ཚོ་ད་དེ་རིང་ང་ཇ་ཚོང་ཁང་ཅིག་ཕྱེ་གི་ལབ་ན་པེ་ཤ་ཡོད་ན་ཕྱེ་ཆོག་ཆོག་རེད་བ། རེད་རེད། ད་དམིགས་བསལ་རྙོག་དྲ་འདི་ཡོད་མ་རེད། ཡར་གཏུག་མ་རེད། མར་གཏུག་མ་རེད། ས་ཆ་ཅིག་དགོས་རེད། རེད་རེད་རེད། ཟུར་ཆུང་ཆུང་ཅིག་ལམ་སང་བཙུགས་ཆོག་ཆོག་ཡོད་རེད་བ། རེད་རེད་རེད། ད་དེ་འགྲོ་ཡིན་ན་ཡིག་ཆ་མང་པོ་ཞིག་དགོས་འདུག་བ། རེད་རེད་རེད། བདེན་པ་རེད། དང་པོ་ངས་སོ་སོ་ལ་ལག་ཁྱེར་ཅིག་དགོས་རེད་བ། ཟ་ཁང་བཙུགས་ཆོག་མ་ཆོག་རེད་རེད། ལག་ཁྱེར་ཅིག་དགོས་རེད་བ། རེད་རེད་རེད། ཨ་ནི་འདི་དགོས་དུས་ཙམ་པ་འདི་ནས་ཨ་ནི་ཁོང་ཚོས་ཀྱི་དམིགས་ཡུལ་དེ་ནས་ལྟ་གི་འདུག་བ། རེད་རེད་རེད། ཨ་ནི་གཞུང་ནས་བུ་ལོན་ག་འདྲས་སེ་རག་གི་ཡོད་མེད། རེད་རེད། ཟ་ཁང་ཆེ་ཆུང་དཔག་པའི་དེ་འདྲས་ད་གཞུང་ནས་ཡང་ཡིག་ཆ་འདྲ་ག་འདྲས་ག་འདྲས་གོ་སྒྲིག་བྱེད་དགོས་འདུག་དེ་ཏན་ཏན་འདི་དེ་འདྲ་འདྲ་བོ་བྱས། ཁྱེད་རང་གིས་ང་ཚོ་ག་རེ་ཡིན་ན་ང་འདྲ་བོ་བྱས་ན་ཡང་དང་པོ་ནི་ཆུང་ཆུང་ནས་འགོ་བཙུགས་ཡ་དེ་ལྟར་དགའ་བོ་རེད་ར། ཆེན་པོ་དང་པོ་ཆེན་པོ་དེ་འདྲ་མ་རེད། ཨ་ནི་དེ་ཚོ་ང་ད་ལྟ་ཕུཌ་ཊྲག་ནས་འགོ་བཙུགས། ད་ལའི་སེན་སི་ཟེར་ནས་ཁོ་ན་ཡོད་རེད། ལའི་སེན་སི། ཕུཌ་ཊྲག་རང་ལ་ལའི་སེན་སི་ཟ་ཁང་གི་ལའི་སེན་སི་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་རེད། ད་100%ལབ་ན་ཏག་ཏག་བསྡད་ཀྱི་མ་རེད། ཡིན་ན་དཔེ་འདྲ་བོ་རེད། འགྲོ་ས་དང་ས་ཆ་དང་དེ་ཚོ། འོ་ད་དེ་གིས་ང་ལ་ཉམས་མྱོང་དཔེ་མང་པོ་བསགས་སོང་། ཨ་ནི་ད་འགྲོ་ས་དེ་ལབ་ན་ད་སྤྱིར་བཏང་གི་ད་མང་པོ་རུ་ཅིག་ཡོད་རེད། འདུག་སེ་ལྟ་ན་དེ་ལས་སླ་བོ་ཡང་ཡོད་མ་རེད། ཡིན་ན་ཡང་དཀའ་ལས་ཁག་པོ་ལབ་ན་འདི་འདྲ་ཧང་སང་ཡ་དྲང་པོ་བཤད་ན་ཡོད་མ་རེད། ད་ལྟ་འདི་ང་ཚོ་མི་ནི་སོ་ཊ་འགྲོ་བྱས་ན་City of Minneapolis ལབ་ནི་འདུག་བ། འོ་དེ་ནང་ལ་འཛུལ་བྱས་ན་ད་ལྟ་ང་ཚོ་གི་License Bureau ལབ་ནི་འདི། འོ་དེ་ཚོ་དེ་གི་སྡེ་ཚན་ལ་འགྲོ་ཡ་རེད། དེ་ལ་འགྲོ་བྱས་ན་ད་ང་ཚོ་དྲ་ཐོག་ལ་དེང་སང་ཚང་མ་ཧ་གོ་ར། དེ་ནང་ལ་འགྲོ་བ་ཡིན་ན་དེ་འདྲ་དེ་འདྲ་བྱེད་དགོས་ན་ག་འདྲ་བྱེད་དགོས་རེད་ལབ་ནས་བཙལ་ཡ་དེ་འདྲ་འདུག་བ། དེ་བྱས་ན་ཤོག་གུ་གང་ཚང་ཡོད་རེད། དེ་བྱས་ན་སོ་སོ་སྦྱང་ཡ་འདྲ་བོ་རེད། ཡིན་ན་ད་ག་ཚོད་སྦྱང་བཞག་གཅིག་པོ་མ་རེད། ད་ལྟ་ཁོང་ཚོ་གི་ད་མི་རེ་རེ་གི་ད་ཟ་ཁང་ཡིན་ན་སྦྱིན་བདག་དེ་གི་རྒྱབ་ལྗོངས་དེ་ལ་བརྟག་དཔྱད་བྱེད་དགོས་རེད། དེ་ནས་དཔལ་འབྱོར་སྒང་ནས་ག་འདྲ་རེད། ད་དཔེ་བཞག་ན་དངུལ་འདྲ་བོ་ཅིག་བླུག་གི་ཡོད་ན་དངུལ་དེ་ཚོ་ག་བ་ནས་སླེབས་རེད། དེ་ཚང་མ་དགོས་ཀྱི་འདུག་ཨ། ད་ག་ཟེ་ཡང་ད་ཁ་ཤས་འདྲ་མི་འདྲ་སླེབས་སྲིད་ཀྱི་ར། ཨ་ནི་ད་ལྷག་པར་དུ་ནང་ལོགས་ལ་ཨ་རག་དེ་འདྲ་ཡོད་པ་ཡིན་ན། དེ་ལས་ཅིག་ཅ་ས་པོ་རུ་ཅིག་རེད། ཨ་རག་ལ་ཡང་ཚད་ཡོད་ར། དེ་ལས་ཅིག་ཆེ་བ་དང་ཆུང་བ་དེ་ཚོ་ཡོད། འོ་དེ་ཚོ་ཡང་མང་པོ་ཞིག་ཡོད་རེད། དེ་ནས་ཁ་ལག་དེ་ཡང་ཟ་ཁང་རང་ལ་དེ། ད་ལྟ་གོང་དུ་ཞུས་པ་ནང་བཞིན་ཕུཌ་ཊྲག་ད་ཕུཌ་ཊྲག་ལ་ནང་ལ་རེ་གཉིས་ཡོད་མ་ར། དེ་ལ་བབ་ཀྱི་ཡང་ཅིག་ག་ལ་རེད། སྒྲིག་སྲོལ་འགྲོ་ཡ་དེ་ཏོག་ཙམ་ཉུང་བ་བྱས། དེ་ལག་ཁྱེར་དེ་མ་བྱན་ཆེན་མོ་རང་གི་ལག་ཁྱེར་དགོས་རེད། ཡང་ང་ཚོ་དེ་དང་པོ་སེ་ནི་ཊེ་ཤན་གི་ལག་ཁྱེར་དེ་རེད། ཨོ་འདི་ད་ལྟ་འདི་རེད། སྤྱིར་བཏང་གི་མ་བྱན་རང་གི་ད་མ་འདི་ཟ་ཁང་གི་མེ་ནེ་ཇི་མེན་ཊི་དོ། འོ་དེ་གི་སར་ཊི་ཕི་ཀེ་ཊི་ལབ་ན་དེ་གི་ལག་ཁྱེར་དེ་དགོས་ཀྱི་ཡོད་རེད། ད་དེ་ཟིན་ཡ་དེ་ལ་ དེ་ལེན་ཡ་དེ་ད་ང་ཚོ་ཡང་ཕ་གི་ན་ཅིག་སློབ་གྲྭ་འགྲོ། སློབ་གྲྭ་ལ་ནི་འཛིན་གྲྭ་འགྲོ་དེ་འདྲ་འགྲོ་ཡིན་དུ་བྱེད་དགོས་རེད། ཡིག་ཚད་འགྲོ་དང་དེ་ལེན། ད་དེ་དེ་གཅིག་པུ་གཞི་བཞག་ཡ་དེ་འདྲ་དེ་མ་གཏོགས་ཡིན་ན་ཡང་ད་དེའི་ཆེད་དུ་ནི་དཔལ་འབྱོར་དང་ད་ཅིག་མང་པོ་ནི་ཅིག་དེ་ལག་ཁྱེར་དུ་ འོང་དེ་གལ་ཆེན་པོ་རེད། དེ་དགོས་ཀྱི་རེད། ཟ་ཁང་ཆེ་ཡ་ལ་ཟ་ཁང་གཅིག་ནས་མི་གཅིག་གིས་ཟ་ཁང་གཅིག་ནང་ལོགས་ཡིན་ན་ཟ་ཁང་ནང་ལོགས་མི་གཅིག་ལ་ཡིན་གཅིག་མིན་གཅིག་དེ་དགོས་ཀྱི་ཡོད་རེད། ཀོར་སི་དེ་སློབ་སྦྱོང་དུས་ཡུན་རིང་ལོས་རེད། ད་དེ་སྔོན་མ་ང་ནིའུ་ཡོག་འགྲོ་ཅིག་ན་བདུན་ཕྲག་གཅིག་འགྲོ་སོང་། འོང་བདུན་ཕྲག་གཅིག་ནང་ལ་ངས་ནིའུ་ཡོག་ནས་ཅིག་བྱས་ཡིན་པ། དེ་ཅིག་འགྲོ་སོང་། དེ་མི་ནི་སོ་ཊ་འགྲོ་ན་ཡང་ད་མི་རེ་རེ་ལ་མ་འདྲ་མ་འདྲ་རེད། ཡང་ཁྱེད་རང་གི་ཅིག་ཁ་ཤས་ཡང་ཨིན་ཇི་དང་དེ་ཚོ་དཀའ་ངལ་ཏོག་ཙམ་འདུག་ཨ། དེ་འདྲ་ཡོད་ན་ཡང་སོ་སོ་སྦྱང་དགོས་རེད། ཡིན་ན་ཡང་སྤྱིར་བཏང་གི་ཉི་མ་གཅིག་ནང་ལ་བྱས་ཆོག་ཡ་དེ་འདྲ་ཅིག་རེད། ཅིག་ཡོད། ད་འདི་ཟ་ཁང་འདི་ཡིན་ད་ང་ཚོ་ད་འདི་དེ་ལན་ད་ཕལ་ཆེར་ཕལ་ཆེར་ཐེངས་ངེས་འགྲོ་ཕྱིས་སུ་ར་ཡིན་ད་ཡང་རྒྱུ་ཡང་ནན་ཏན་འགྲོ། རེད་རེད། ད་ང་ཚོ་ད་འདི་གཉིས་ལ་ཟ་ཁང་དང་པོ་བཙུགས་དུས་ཙམ་པ་ད་དངོས་གནས་ཟླ་བ་ཁ་ཤས་ལོ་འགོར་གི་རེད། དེ་མིང་འདི་དེ་ཡར་རྒྱུག་གི་ལ་རོ། རེད་རེད། འགྲོ་ཡ་ལ། ད་དེ་འདྲའི་སྐབས་ལ་སྡུག་པོ་མེད་པའི་སྐབས་ལ་ཡང་ད་ངས་སྦྱིན་བདག་མཐོང་དུས་ཙམ་པ་ལ་ཁོང་ཚོ་མགྲོན་པོ་དེ་འདྲའི་མ་སླེབས་ཙམ་པ་ལ་གདོང་པ་བྱས་ཏེ་རླུང་འཚུབ་འཚུབ་འཚུབ་འགྲོ་བྱེད་ཀྱི་འདུག་སྦྱིན་བདག་ནི་དེ། ད་དེ་དུས་སྐབས་སོ་སོ་ངོས་ནས་སེམས་ཤུགས་མ་ཆག་པའི་ཐོག་ནས་ད་ཅིག་ལག་ལེན་སྤེལ་སྟངས་བྱེད་རོགས་ད། རེད་རེད་རེད། དེའི་སོ་ན་ག་འདྲ་རུ་གནང་ཡོད་ན། ད་དེ་ངོ་མ་བཤད་ན་དོན་དག་ག་རེ་བྱུང་བ་ཡིན་ན་སེམས་ཁྲལ་བྱེད་ཡ་དེ་ཏོག་ཙམ་ཉུང་ཙམ་བྱས་ན་ཡག་པོ་འདུག་སེམས་ཁྲལ་ལབ་ན་ད་ཞེད་ཀྱི་འདུག་ཨ། ཞེད་སྣང་དགོས་བྱས་ན་དེ་མི་ད་ལས་ཀ་བྱེད་མཁན་གྱི་ཞེད་སྣང་དགོས་ཟེར་གྱི་རེད། ད་ང་ཚོ་མགྲོན་པོ་དེ་ཚོས་ཞེད་སྣང་དགོས་ཟེར་གྱི་ཡིན་ན་ཞེད་སྣང་བྱེད་ཡ་དེ་ཁྱོན་ནས་མི་འདུག་ད་བསམ་བློ་དེ་ག་རེ་བྱེད། ད་རེ་བ་བཟང་ས་ནས་ག་རེ་དེ། གྲ་སྒྲིག་སྡུག་ས་ནས། གྲ་སྒྲིག་སྡུག་ས་ནས་ཅིག་ལབ་ཡ་ཅིག་འདུག་ཨ། འོ་དེ་ནང་བཞིན་དེ་དཔེ་དངོས་གནས་བདེན་པ་རེད་འདུག་འོ་དེ་བྱེད་ཐུབ་ན་ཡག་པོ་འདུག་ད་གལ་སྲིད་ཉི་མ་གཅིག་ལ་ཟ་ཁང་དེ་སྒོ་རྒྱག་དགོས་བྱུང་བ་ཡིན་ན་གལ་མི་འདུག་ལབ་ཡ་འགྲོ་དེ་འདྲ་གི་ཅིག་ཀུན་སློང་ལབ་ན་ཅིག་བསམ་བློ་འདྲ་བོ་ཅིག་འཁྱེར་འགྲོ་ཐུབ་ན་དཔེ་ཡག་པོ་འདུག་ཅིག་ཡ། ད་རྡོག་རྡོག་བཤད་ན་ཞེད། ཞེད་འོ་མེད་ཞེད་ཡིན། གང་ཡོད་པ་ད་སོ་སོ་ངོས་ནས་གང་ཐུབ་ཐུབ་བྱེད། ད་ཡིན་ན་ཡང་ཞེད་སྣང་ག་ཚོད་ཡང་མིག་བཙུམ་ནས་འཇིགས་སྐད་གཅིག་པོ་རེད་མི་འདུག་ཏོག་ཙམ་ད་ཉམས་མྱོང་ཡང་ཧང་སང་གལ་ཆེན་པོ་རེད། ད་ཉམས་མྱོང་ལ་དེ་ང་དེ་འདྲ་འགྲོ་དུས་ཙམ་པ་ལ་ཉམས་མྱོང་ཡང་དཔེ་གལ་ཆེན་པོ་རེད། ད་ཉམས་མྱོང་ལ་ད་ཞེད་སྣང་མེད་པ་དེ་འདྲ་བྱེད་ཡ་དེ་ཡང་ཉམས་མྱོང་དང་འབྲེལ་བ་ཡོད་ར། རེད་རེད། གཅིག་ཡོད་ར། དེ་གཅིག་དུས་ཙམ་པ་ལ་དེ་གཅིག་རེད། དེ་ནས་དེ་སྒང་ལ། སོ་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 ལ་ཡིད་ཆེས་ཅིག་དགོས་ཀྱི་འདུག་དེ་དཔེ་གལ་ཆེན་པོ་འདུག་སོ་སོ་ལ་ཡིད་ཆེས་ག་རེ་བྱེད་དགོས་རེད། ངའི་ཁ་ལག་དེ་བྲེལ་བ་རྒྱབ་པ་ཡིན་ན་ཡང་བྲེལ་བ་མང་པོ་ཡོད་ན་ཡང་ཁ་ལག་དེ་ད་ག་རང་གཙང་མ་གཙང་རྐྱང་ཡག་ཆོས་ཤིག་ར། སོ་སོའི་ཁ་ལག་ཟ་ཡ་ནང་བཞིན་མ་ཤེས། ང་ཚོ་མགྲོན་པོ་ལ་ཁ་སོ་དེ་ཁ་ལག་ལས་གཞན་པ་ཅིག་སོ་སོའི་ཁ་ལག་དེ་ཚོ་ཡག་ག་ཅིག་གཙང་མ་ཅིག་དེ་འདྲ་མ་རེད། ཁོང་ཚོ་ལ་ལྷག་བསམ་མེད་ན་ཡ། འོ་དེ་ཅིག་དེ་ལྷག་བསམ་རྣམ་དག་བྱེད་དགོས་ད་དེ་ལ། ཞུ་དགོས་མ་ར། རེད། དེ་ད་ཧང་སང་གལ་ཆེན་པོ་རེད། ག་དུས་ཡིན་ན་སྤྱིར་བཏང་གི་ཐག་རིང་པོ་འདྲ་ཅིག་ཕུགས་རྒྱང་རིང་པོ་ཅིག་ལ་བསམ་བློ་བཏང་པ་ན་ལྷག་བསམ་རྣམ་དག་ཅིག་དྲང་པོ་དྲང་རྐྱང་ཅིག་ཨ་ནི་ད་སོ་སོ་གིས་ག་རེ་བྱེད་དགོས་ཡིན་ན་དེ་ཤེས་དགོས་ཀྱི་འདུག་རེད། ཡིན་ན་ཡང་ད་ག་ཚོད་ཤེས་ཀྱི་མེད་ན་མི་གཞན་པ་ཅིག་གིས་འདི་བྱེད་ཀྱི་འདུག་ང་ཡང་འདི་བྱེད་ཤེས་ས་རེད། ལས་སླ་པོ་རེད་ཞིག་འདུག་བྱེད་ཡ་ཡིན་ལ་དེ་འདི་ནོར་འཁྲུལ་འདྲ་ཅིག་རེད་ཤག་ཁ་ཤས་ལ་ཡང་དེ་འདྲ་ལས་ཀྱི་འདུག་ཟ་ཁང་ལ་ཉམས་མྱོང་ཅི་ཡང་མེད་བྱས་ནས། ང་ཡང་ཟ་ཁང་ཟིན་ཡ་ཡིན། ཟ་ཁང་དེ་བཙུགས་གཅིག་པོ་འདུག་དེ་ཡག་པོ་འདུག་ལབ་ཡ་ར་ཅིག་ཡ། དང་པོ་ད་ངེད་ཀྱིས་འདི་འདྲ་ཞིག་མཐོང་། ཟ་ཁང་བཙུགས་ཡས་ཀྱི་སོ་སོ་གི་ད་ཅིག་ཡིན་ན་སོ་སོ་དེ་དང་པོ་ངེད་ཤེས་ཡས་དེ་ད་ཁ་ལག་དཔེ་གལ་ཆེན་པོ་འདུག་དེ་སོ་སོ་ཤེས་དགོས་ཡ་དཔེ་གལ་ཆེན་པོ་རེད་ད། ད་མ་ང་ཉམས་མྱོང་ཡིན་འདྲ་ལས་རེད་ད། ད་མ་བྱན་འདི་འདྲ་ལས་ མེ་འོང་ད་ང་ཤི་ན་ཚར་རོ། རེད། མ་བྱན་འདི་འདྲ་ལས་བྱས་ནས་ནི་དེ་འདྲ་ལབ་གི་རེད། ད་སྐད་ཆ་དྲིས་དུས་ཙམ་པ་ལ་ང་ལ་ལོ་25་དེ་འདྲ་གི་ཉམས་མྱོང་ཡོད་ལབ་གི་འདུག་ར། ཨ་ནི་ང་ཚོས་ཡིད་ཆེས་བྱས་ནས་ཚུར་སླེབས་རེད། ཚུར་སླེབས་དུས་ཙམ་པ་ལ་ཁོ་རང་ཚོ་གི་ལག་རྩལ་དེ་ལ་ལོ་25་གི་ཏག་ཏག་བསྡད་ཀྱི་མི་འདུག་དེ་སོ་སོ་གི་ཧ་གོ་གི་འདུག་ར། ད་སོ་སོ་གི་དེ་ཤེས་ཁ་ལག་དེ་བཟོ་ཤེས་ཀྱི་མེད་ན། ཁོ་ཚོ་ལོ་25་རང་ལ་ཡིད་ཆེས་བྱས་རེད་མ་གཞི་སོ་སོ་མཐོང་ཤེས་ཀྱི་མ་རེད། རེད། འོ་དེ་བྱས་འདུག་ན་ཡང་དེ་ལ་ཅིག་འཐུས་ཤོར་ལབ་ན་ནོར་འཁྲུལ་དེ་སླེབས་ཀྱི་འདུག་དེ་བྱས་ནས་སོ་སོ་ཤེས་དགོས་ཡ་གལ་ཆེན་པོ་འདུག་ག་རེ་ཡིན་ན་རེད་ད། མན་ངག་ཆེ་བ་ནི་སོ་སོ་ཨེམ་ཆི་ཨེམ་ཆི་དགོས་ ད་དོན་དག་ཆུང་ཆུང་ཅིག་རེད་འོང་། དོན་དག་ཆུང་ཆུང་ཅིག་ཡིན་ལབ་ན་ད་ད་ལྟ་དེ་གང་དུ་ཞུས་པ་ནང་བཞིན་སྐྲ་འདྲ་བོ་དང་སྐྲ་ནང་སླེབས་ཡ་འདྲ་བོ་དང་དེ་དཔེ་མང་པོ་སླེབས་ཀྱི་རེད་ད། ང་ཚོ་ཡ་སླེབས་མྱོང་དེ་ཁ་ཤས་དེ་འདྲ་སླེབས་ཡ་དེ་འདྲ་བྱུང་སོང་ར། དེ་ཅི་མ་སླེབས་མཁན་ཞིག་དཔེ་དཀོན་པོ་རེད་ར། དེ་ཚོ་ཚང་མ་ཅིག་གདོང་ལེན་བྱེད་སྟངས་དང་ཁ་སི་ཊ་མར་ལ་ག་རེ་བྱེད་དགོས་རེད། དེ་ཚོ་དང་པོ་ནས་མ་སླེབས་ཡ་དེ་ཚོ་ད་ཏང་ཅིག་ཞྭ་མོ་གོན་ཡ་འདྲ་བོ་དེ་ཅིག་ཡོད། ཅིག་གཙང་མ་ག་བ་ནས་བྱེད་དགོས་རེད། སྐྲ་དེ་ཚོ་ཡང་ད་བུ་མོ་དེ་ཚོ་ཡིན་ན་སྐྲ་དེ་ཚོ་རིང་པོ་གློད་ཡ་འདྲ་བོ་དང་དེ་ལས་ཀྱི་དེ་ཚོ་ཡ་དེ་གཙང་མ་བཟོ་ཡ་དང་ནི་ཅིག་ཡོད། དེ་ཚང་མ་སྒང་ལ་ཉམས་མྱོང་ལ་ན་ག་རེ་ན་ཅིག་མིག་ལྟ་ཡ་གཅིག་པོ་མ་རེད། རེད། ད་སོ་སོ་ དཔེ་གལ་ཆེན་པོ་འདུག་ཟ་ཁང་བཙུགས་པ་ད་སོ་སོ་ངོས་དང་པོ་ངོས་ཡིན་གཅིག་མིན་གཅིག་རེད་རེད། ད་འདི་ག་ལ་ ཆེད་ལས་འགྲོ་ག་མ་བྱས་ད་ཁ་ལག་ཡིན་གཅིག་མིན་གཅིག་བཟོ་ཤེས་གལ་ཆེན་པོ་རེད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 ། ཡང་ན་ཁ་ཤས་འདི་འདྲ་འདུག་ཨིན་ཇི་ནང་ལ་ཁ་ཤས་ཡང་ང་གི་ཨ་མ་དང་ཨ་ནི་རྨོ་མོ་དང་དེ་ཚོའི་གི་ཁ་ལག་བཟོ་སྟངས་དང་ཆུང་ཆུང་ནས་ཁོང་ཚོ་མཉམ་དུ་འགྲོ་བྱས་ནས་ཅིག་གི་བ་དམིགས་བསལ་གྱི་ཟ་ཁང་ནང་ལ་འབྲེལ་བ་མེད་མཁན་དེ་འདྲ་ཆགས་བསྡད་ཀྱི་འདུག་དེ་ཚོ་ཡིན་ན་ཡང་ལོགས་ཀ་རེད་ད་ཡ་ར། ང་ཨེ་འདྲ་བྱེད་སྟངས་བྱེད་ཀྱི་ཡོད་ད་ག་རང་ད་སྤྱིར་བཏང་གི་ནང་ནས་ཁ་ལག་བཟོ་སྟངས་ད་འདྲ་བོ་འགྲོ་ར། ཡིན་ན་ཡང་ད་ཟ་ཁང་ལ་འགྲོ་བ་ན་མི་གཞན་པ་ཅིག་མཉམ་དུ་འགྲོ་དགོས་ར། རེད། ང་ཚོ་གི་མགྲོན་པོ་དང་མཉམ་དུ་དེ། ཕར་ཕྱོགས་ཀྱི་སི་ཀིལ་འདི་ལྟ་འོ་དེ་བྱེད་དགོས་ར། ཨ་ནི་ལས་ཀ་ཕྱིན་ཅིག་ལས་ཀྱི་ར། གང་ཚང་མཉམ་དུ་བྱེད་དགོས་ར། རེད་རེད། ཡིན་ན་ཡང་ད་གལ་ཆེ་ཤོས་ད་ཁ་ལག་རེད། སོ་སོ་ཤེས་ཡ་དེ། ཡ་ཁ་ལག་རེད། དེ་ནས་མགྲོན་པོ་དེ་ཚོ་བདག་པོ་བྱ་ཡ་དེ་ཧང་སང་གལ་ཆེན་པོ་དེ་ད་ར། ཡིན་ན་ཁ་ཡག་པོ་གཅིག་པོ་མ་རེད། ཁ་ལག་ཡག་པོ་གཅིག་གིས་བདག་པོ་བྱ་དགོས་ར། རེད། ཁ་ལག་ཡག་པོ་བྱུང་ན་རང་བཞིན་གྱིས་ཁོ་ཚོ་བདག་པོ་བྱ་དགོས་ར། འོ་དེ་ནང་བཞིན་དེ་ཚོ་ཚང་མ་མཉམ་དུ་མཉམ་དུ་འགྲོ་གཅིག་རེད། ད་ལྟ་སོང་མ་ད་ད་ལྟ་བར་དུ་ད་ཟ་ཁང་ཕྱེ་ནས་ད་ལོ་ཕལ་ཆེར་ལོ་ག་ཚོད་རེད། ཨ་མ་མོག་མོག་སུ་ཤི་དེ་ལོ་ཕལ་ཆེར་ཀོ་བིཌ་སྔོན་ལ་རེད། 2018་ལ་རེད། 2018་བྱས་དེ་ནས་ ད་ད་ལྟ་བར་དུ་ལོ་6། ད་འདིའི་ནང་ལོགས་ལ་དངོས་གནས་ད་སོ་སོ་གི་ནོར་འཁྲུལ་ཡང་བྱས་ཡོད་རེད། ནོར་འཁྲུལ་ཤོར་ཡོད་རེད། རེད་རེད། ད་ནོར་འཁྲུལ་ཤོར་སོང་པ་སོ་སོ་ཧ་གོ་ནོར་འཁྲུལ་འདི་ལ་འོ་ངས་འདི་འདྲས་བྱས་ཤག་དེའི་སྐབས་ལ་ནོར་འཁྲུལ་འདི་ད་སོ་སོ་ཧ་གོ་ནས་ནོར་འཁྲུལ་འདི་ནས་འདི་འདྲས་འདི་བྱེད་དུས་ཙམ་པ་ལ་འདི་ནས་འདི་མ་ཡིན་པ་འདུག་བྱས་ན་ཡག་ག་འདུག་བསམ་ད་མང་པོ་ཅིག་ཤེས་ཡོད་ར། རེད་རེད། ནོར་འཁྲུལ་ལ་བརྟེན་ནས་ཤེས་བྱ་ཤེས་ཡོན་དང་དེ་འདྲས་ཡིན་ཙམ་པ་ལ་ཡང་ཤེས་བྱ་འདི་ལ་ཡང་ཉམས་མྱོང་ཅིག་བསགས་ཡོང་གི་རེད་བ། རེད་ད་རེད། འདི་ཚོ་ཆ་ཚང་མ་བསྡོམས་བསྡད་དུས་ཙམ་པ་ལ་ད་ཡང་མ་འོངས་པ་ཟ་ཁང་བཙུགས་མཁན་དང་རེ་ཡོད་རེད་བ། རེད་རེད་རེད། མི་ནི་སོ་ར་ད་ཅེས་མི་འདུག་ད་ཁོང་ཚོ་ལ་བཙུགས་མཁན་འདི་འདྲས་ཡང་ཁ་ཤས་འདི་འདྲས་ཡོད་པ་ཡིན་ན་བསམ་བློ་བཏང་འདི་འདྲས་མི་འདི་འདྲས་ཡོད་ཡོད་ན། རེད་རེད། མི་ནི་སོ་ར་སྤྱིར་བཏང་བོད་པ་ཁ་ཤས་ཡོད་རེད་ད། ལམ་སྟོན་འགྲོ་རེད་རེད་རེད། ཟ་ཁང་ཡོད་རེད། མི་ནི་སོ་ར། ཟ་ཁང་ཡོད་མཁན་དེ་འདྲས་ཡོད་རེད། ད་ཡིན་ན་ཡང་། ད་ལྟ་ངས་མཐོང་མ་སོང་ཡོད་ཤེས་ཀྱི་ཡོད། ཡོད་རེད་ཡོད་རེད། ཡོད་རེད། སྦྱིན་བདག་བོད་པ་ཡོད་མཁན་དེ་འདྲ་ཁ་ཤས་ཡོད་རེད། གཅིག་བྱས་ན་ཕལ་ཆེར་ཁོ་ཚོ་མི་གཞན་པ་དེ་འདྲ་མཉམ་དུ་ད་ཕྱི་ལོགས་མི་དེ་འདྲ་མཉམ་དུ་ཅིག་མཉམ་དུ་ཅིག་འདྲ་ཡིན་སྲིད་ར། ཡིན་ན་ཁོ་ཚོ་ཡོད་ད་ཡོད་ངས་ཧ་གོ་ཡིན་སྲིད་ར། ཡང་ཁོ་ཚོ་ཡག་པོ་འདུག་ཡག་པོ་རེད་ཅིག་ད་དེ་འདྲའི་ད་གསར་པ་བཙུགས་དུས་དེ་འདྲའི་ཁོ་ཚོ་ལམ་སྟོན་འགྲོ་ཞུས་ན། ལམ་སྟོན་ལ་ད་གདམས་ངག་རེད་རེད་རེད། མན་ངག་ལམ་སྟོན་ལ་ད་ང་དྲང་པོ་བཤད་ན་ང་འདྲ་བོ་བྱས་ན་རེད་ད། ད་ལྟ་ད་སྤྱིར་བཏང་གི་ལོ་7་འགྲོ་བསྡད་ཀྱི་འདུག་ཟ་ཁང་རང་ནང་ལས་ཀ་བྱེད་དེ་ཕལ་ཆེར་ལོ་14་འགྲོ་བསྡད་ཀྱི་འདུག་ར། 14་ལ་ཨེ་འདྲ་བྱེད་མི་ཡོད་རེད་བྱས། ཡིན་ན་ཡང་ག་ལབ་རེད། ང་རང་ཡིན་ན་ད་ལྟ་རང་སྦྱང་བསྡད་ཀྱི་ཡོད། སྦྱང་དང་སྦྱང་བཞིན་པ་ཡིན། ཡིན་ན་གལ་ཆེ་ཤོས་ཅིག་ཡིན་འདྲ་མཐོང་བསྡད་ཀྱི་འདུག་མི་མང་པོ་ཅིག་གིས་ཁོང་ཚོ་ཡག་པོ་བྱེད་ཀྱི་འདུག་ཡག་པོ་རང་སྦྱང་ཡག་གི་འདུག་ཨ། ཡག་པོ་སྦྱང་མཁན་ཅིག་འདུག་ཨ། ད་ཟ་ཁང་ཡིན་ན་རྒྱུག་པོ་འགྲོ་བསྡད་ཀྱི་འདུག་དེ་སྦྱང་བསྡད་ཀྱི་འདུག་ཨ། དེ་ཡག་པོ་སྦྱང་དགོས་ཡ་དེ་གལ་ཆེན་པོ་རེད། ད་ཡིན་ན་ནོར་འཁྲུལ་ག་བ་ནས་སླེབས་ཀྱི་འདུག་དེ་སྦྱང་དགོས་ཡ་དཔེ་གལ་ཆེན་པོ་འདུག་གང་ཡིན་ཟེར་ན་ང་ཚོས་ནོར་འཁྲུལ་ཅིག་བྱུང་ན་གཞི་ནས་སློབ་སྦྱོང་ཡག་པོ་ཅིག་རག་གི་འདུག་ཨ། རེད་མི་འདུག་རྙོག་དྲ་ཡིན་ན་རྙོག་དྲ་ཅིག་རག་ན་དེ་ནས་གཞི་ནས་སེམས་པ་ལྷོད་ལྷོད་སྐྱིད་པོ་བྱུང་ཡ་དེ་ཧ་གོ་གི་འདུག་ཨ། རེད། དེ་ང་ཡང་དེ་བྱས་ནས་ཟ་ཁང་ཕྱེ་མཁན་ཡིན་ན་རེད། ཟ་ཁང་ཁ་ཤས་སྒོ་བརྒྱབ་བཞིན་དེ་འདྲ་ཡོད། ད་ཡིན་ན་ཟ་ཁང་ག་རེ་བྱས་ནས་སྒོ་བརྒྱབ་རེད་ལབ་ཡ་འདྲ་བོ་དང་གཅིག་ཡོད་ཨ། ཟ་ཁང་ང་ཚོ་བོད་པ་གཅིག་པོ་མ་རེད། ཨ་ནི་ཟ་ཁང་སྒོ་བརྒྱབ་དེ་ནས་ཡང་ཁ་ཤས་ཚོང་མ་ཡོང་བྱས་ནས་སྒོ་བརྒྱབ་མཁན་ཡོད་རེད། ཁ་ཤས་དུས་ཚོད་ཏག་ཏག་སླེབས་བྱས་ནས་སྒོ་བརྒྱབ་མཁན་དེ་འདྲ་ཡོད་རེད། ཁ་ཤས་ཡང་དཀའ་ལས་གདོང་ལེན་དེ་འདྲ་བྱེད་མ་ཐུབ་བྱས་ནས་དཀའ་ལས་ཁག་བྱས་ནས་དེ་འདྲ་བྱེད་མཁན་མང་པོ་འདུག་ལགས་སོ་ལགས་སོ། དེ་ཚོ་ལ་ཡ་ད་སོ་སོ་གི་ནོར་འཁྲུལ་ག་བ་ནས་ཕྱིན་འདུག་དེ་ཚོ་སྐད་ཆ་དེ་སྦྱང་ཡ་དེ་དཔེ་གལ་ཆེན་པོ་འདུག་ཅིག་ཡོད། ག་བ་ནས་ལས་དེ་ཡིན་ན་ཡང་ང་ད་དམིགས་བསལ་གྱི་གི་ལམ་སྟོན་ལ་ནས་དེ་འདྲ་ད་མི་འདུག་ཡིན་ན་ཡང་ཁ་ཅིག་ལ་ད་ལྟ་ གལ་ཆེན་པོ་དེ་དེ་རེད་འདུག་བོད་པ་ཟ་ཁང་འདི་ལ་སག་སེས་ལ་ངས་ང་རང་གི་ཚོར་སྟངས་དང་སག་སེས་བོད་པ་ཟ་ཁང་སག་སེས་ད་ཆགས་ཤག་ད་འདོད་ཆགས་ས་རེད་བསམ་ནས་འདི་འདྲའི་ད་ལྟ་ངས་དམིགས་བསལ་བོད་པ་ཟ་ཁང་ད་ང་རང་ད་རེད་རེད་ད་ངས་འདི་འདྲའི་ཡིན་སྲིད་རེད་མཐོང་མ་སོང་བ། ལགས་སོ་ལགས་སོ། སོང་ན་འགྲོ་ཆ་བཞག་ན་དངོས་གནས་ད་ཟ་ཁང་ངས་ད་ལྟ་འོ་ར་རེད་རེད། དྲ་རྒྱ་གི་རེ་ཊིང་ད་ལགས་སོ་ལགས་སོ། ཧན་ཏུར་ཡག་པོ་འགྲོ་གི་འདུག་ལགས་སོ་ལགས་སོ། ད་འདི་ཚོ་ད་ཚོ་ད་ཅིག་དངོས་གནས་ཅིག་ཡོད་རེད་ད། དེ་ལ་ཚོ་ད་དེ་ལ་ཚོ་ལ་མན་ངག་ཅིག་ཡོད་རེད། དངོས་གནས་མན་ངག་ཅིག་ག་བ་ག་ང་གཅིག་པོ་ད་མ་རེད། ཡིན་ན་ངས་ད་གོང་དུ་ཞུས་པ་ནང་བཞིན་ང་ཚོ་ཚང་མ་རེད། ལས་ཀ་བྱེད་མཁན་ཡིན་ན་རེད། གང་ཚང་མཉམ་རུབ་བྱས་ནས་མ་གཞི་མི་གཅིག་གིས་ཡོང་ཡ་ཡོད་མ་རེད། ཨ་ནི་ཡིན་ན་ཡང་ད་ནང་ད་གོང་དུ་ཞུས་པ་ནང་བཞིན་བྱས་ད་ཞེད་སྣང་དང་གཅིག་ཡོད། ཞེད་སྣང་དགོས་ཡ་མི་འདུག་དེ་ནི་སོ་སོ་གི་བསམ་བློ་ཁ་ལག་བཟོ་ན་རེད། ལས་ཀ་བྱེད་ན་ཡང་བསམ་བློ་དེ་ཕུགས་རྒྱང་རིང་པོ་བསམ་བློ་བཏང་བྱས་ནས། དེ་ཕུགས་རྒྱང་རིང་པོ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་འདུག་ཟ་ཁང་གཞན་པ་དེ་འདྲ་ཡིན་ན་ད་ང་ཚོ་མཚམས་མཚམས་ལས་ཀ་མང་པོ་སླེབས་ཀྱི་ར། མགྲོན་པོ་དེ་འདྲ་མང་པོ་སླེབས་པ་ཡིན་ན་ད་ལམ་སང་ལམ་སང་བཟོ་ཨ་ནི་ག་རེ་ལག་པ་ལ་རག་པ་ཡིན་ན་སྤྲད་བཞག་གི་འདུག་ཨ་ནི་ག་ལེ་བྱས་ནས་མགྲོན་པོ་དེ་ཚོ་བརླག་འགྲོ་གི་འདུག་རེད། ག་ཚོད་དེ་དུས་ཙམ་པ་ག་ལེ་འོང་། དྲ་རྒྱ་ནང་རེ་ཊིང་ཁ་ཤས་འདི་མཐོང་སོང་། རེད་རེད་རེད། དུས་ཚོད་ཏོག་ཙམ་འགོར་གི་འདུག་རེད་རེད་རེད། ཡིན་ནའི་ཁ་ལག་འདི་ ད་ག་རང་རེད། ད་ག་རང་རེད། དེ་འདྲ་བྲིས་མཁན་འདུག་དེ་བྱས་ནས་ང་ཚོ་གིས་དེ་འདྲ་བྱེད་ཀྱི་ཡོད། རྗེས་མ་ཟ་ཁང་ཟེར་མཁན་དེ་འདྲ་ཡིན་ན་ཡང་ཅིག་ད་བསླབ་བྱ་ལབ་ན་བསམ་ཚུལ་འདྲ་བོ་དེ་འདྲ་ག་འདྲས་སླེབས་ཀྱི་འདུག་ལབ་ན་ད། ད་མགྲོན་པོ་དེ་འདྲ་མང་པོ་སླེབས་དུས་ཙམ་པ་ལ་གང་ཚང་ཉི་མ་གཅིག་ལ་ལེན་ཐུབ་ཡས་དང་གང་ཚང་ཉི་མ་གཅིག་ལ་ཁ་ལག་སྤྲད་ཡས་ཀྱི་དེ་འདྲ་བསམ་བློ་བཏང་གི་འདུག་བ། ད་དེ་དང་པོ་སོ་སོའི་ལས་ཀ་བྱེད་མཁན་གྱི་ཏག་ཏག་བསྡད་ཀྱི་འདུག་བས་ནི་ཁ་ལག་གི་འདང་གི་འདུག་བས་ཅིག་ཡོད་ཨ་ནི་མང་པོ་སླེབས་ཀྱི་ར། ད་གལ་སྲིད་འགྲིག་གི་མེད་ན་ཨ་ནི་འོ་དེ་རིང་འདི་འདྲ་ཅིག་རེད་ལབ་ཡས་ཅིག་དང་ཨ་ནི་སྐུ་མཁྱེན་ཡང་ན་ཨ་ནི་རྗེས་མ་སླེབས་ཕེབས་ཤོག་ལབ་ཡ་འདྲ་བོ་དང་ཡང་ན་ཅིག་ཁ་སི་ཊ་མར་དེ་ཚོ་དམ་འཛིན་བྱེད་ཡ་དང་ཨ་ནི་ཁོང་ཚོ་ལ་སྐད་ཆ་དྲང་པོ་བཤད་དུས་ཚོད་དེ་གམ་ཅིག་དགོས་ས་རེད་ལབ་ཡ་འདྲ་བོ་དང་མ་གཞི་ཨ་ནི་ཁོང་ཚོ་ལ་ལྕགས་ཚན་བཤད་ཀྱི་ནི་ཡང་ད་ལམ་སང་ང་ཚོ་ཁ་ལག་ལམ་སང་བཟོ་ཡ་དགོས་ལམ་སང་སྤྲད་དགོས་ལབ་ཡ་དེ་འདྲ་དུ་ང་སྔོན་མ་ཉམས་མྱོང་དེ་འདྲ་མཐོང་མྱོང་ཡོད། དེ་ཚོ་ཚང་མ་དེ་གལ་ཆེན་པོ་འདུག་གལ་ཆེན་པོ་རེད། པེ་ཤག་རང་ལ་བསམ་བློ་བཏང་ཡ་མི་འདུག་སྤྱིར་བཏང་འདི་མི་ཚང་མ་པེ་ཤག་ཆེ་དེ་འདྲ་བོ་ལབ་ཡ་རེད། ད་ཡིན་ན་ཡང་དེ་འདྲ་སྒང་ལ་སླེབས་པ་ཡིན་ན་པེ་ཤག་སྒང་ལ་ཁྱོན་ནས་བསམ་བློ་བཏང་ཡ་མི་འདུག་ལགས་སོ། ཅིག་ཡོད། པེ་ཤག་རང་པོ་བྱས་དེ་ནི་དང་པོ་སོ་སོ་གི་ད་མི་ཚེ་འདྲ་བོ་ཅིག་ར་ད་ཟ་ཁང་ཡིན་ན་ཅིག་ག་རེ་ན་འོ་དེ་དུས་ཙམ་པ་ལ་ཕུགས་རྒྱང་རིང་པོ་བསམ་བློ་བཏང་བྱས་ནས་ཁ་སི་ཊ་མར་དེ་ཚོ་ཡག་པོ་ར་བྱས། ཅིག་དྲང་པོ་དྲང་བྱས་བྱས་ཡ་ཅིག་ཡོད། དེ་དཔེ་གལ་ཆེན་པོ་རེད། ད་ཟ་ཁང་ཡིན་སོང་པ་ལ་ད་དེ་ཡང་སོང་འདི་འདི་འདྲེན་ད་རྒྱབ་འདོད་ཡོད་ན་རྒྱབ་ཡོད་ཞིག་རྒྱབ་མེད་པ་ན་སྡོད་བཞག་ན་འགྲིག་ས་རེད། ད་ཁ་ཤས་ད་ང་ཚོ་ཟ་ཁང་ཡག་པོ་ཡིན་སོང་པ་ད་ང་ལའི་བི་ལི་ཊི་ཨིན་ཤུ་རན་སི་འདི་བཟོ་དགོས་རེད། རེད་རེད་རེད། ད་དེ་ཚོ་ཡང་སྒོར་མོ་ཆེན་པོ་དེ་འདྲ་ཡོད་རེད་བ། རེད་རེད། ད་ཡང་འདི་སོ་སོ་ཡང་མི་མཉམ་པོ་སྐད་ཆ་བཤད་ཀོན་སལ་བྱེད། རེད་རེད་རེད་རེད། ཡང་ཁ་ཤས་མི་གཞན་པ་འདི་འདྲ་གིས་ཡང་ཁྲིམས་བཙུགས་རེད་བ། རེད་རེད། མ་ཡིན་པ་ལ་རེད་རེད་རེད། ནག་གཡོག་རེད་རེད། ཡིན་ན་ཡིན་ན་ཡང་སོ་སོ་ངོས་ནས་ལོ་ཡར་ལེན་བཞག་ཡ་དེ་བ་དེ་རེད་རེད་རེད། དེ་འདྲའི་སྒང་ལ་ངོས་ནས་སོ་སོ་གྲ་སྒྲིག་བྱས་ནས་དེ་ཡོད་ན་ད་ལའི་བི་ལི་ཊི་ཨིན་ཤུ་རན་སི་ད་དགོས་ཡོད་རེད་བ། རེད་རེད་རེད། ད་འདི་ཡང་གོང་ཆེ་ཆུང་དེ་འདྲའི་ཁྱད་པར་ཡོད་ན། གོང་ རེད་རེད་རེད། ད་མ་འདྲ་མ་འདྲ་རེད། ཟ་ཁང་རེ་རེ་ལ་ད་ཁོང་ཚོ་གི་དང་པོ་ལས་ད་ལྟ་འདི་ཁྱེད་རང་གི་ཨིན་ཤུ་རན་སི་ལབ་ཀྱི་འདུག་དེ་ལའི་བི་ལི་ཊི་ལབ་ན་ད་དེ་ཡང་རིགས་མ་འདྲ་མ་འདྲ་རང་། ཟ་ཁང་ཡིན་ན་ཟ་ཁང་རང་ལ་ཡང་དེ་བྱས་ནས་ཡོད་རེད། ཅིག་ཁ་ཤས་ཡང་ད་ཁ་ལག་ཟ་བྱས་ནས་ན་བྱས་ནས་འདི་བྱས་ན་ཡང་དེ་ཏོག་ཙམ་ཉུང་ཉུང་རེད། ཡིན་ན་ཡང་ད་དཔེ་བཞག་ན་ཟ་ཁང་ནང་ནས་བརྡབ་བྱས་ནས་ད་ཟ་ཁང་གི་ དེ་དག་རྐུབ་བཀྱག་ལ་ནི་ད་ཡ་འགྲོ་བོ་དང་ཅིག་ཡོད། དེ་འདྲ་མང་པོ་སླེབས་བསྡད་ཀྱི་ར། དེ་ཚོ་སླེབས་པ་ཡིན་ན་ཡང་མི་ཁ་ཤས་ཀྱིས་ང་ཚོ་ལ་ཁྲིམས་གཏུག་བྱེད་ཀྱི་ར། དེ་འདྲ་བྱས་ཡིན་ན་ཡང་ག་འདྲ་ཅིག་བྱས་ཡོད་ལ་ཡ། དེ་སྤྱིར་བཏང་གི་ཁྲིམས་སྒང་ནས་ཁྱོད་རང་གི་ཨིན་ཤུ་རན་སི་ཡིན་གཅིག་དགོས་ཡ་རེད། ད་ཚད་གཞི་ཅིག་ཡོད་རེད། ཚད་གཞི་དེ་ང་ཚོའི་ཟ་ཁང་འདྲ་བོ་ཅིག་ཡིན་ན་སྤྱིར་བཏང་གི་ད་ང་ཚོ་མི་ལིན་1་འདྲ་བོ་རེད། ཡིན་ན་ཡང་ང་འདྲ་བོ་བྱས་ན་མི་ལིན་2་འདྲ་བོ་ཅིག་བྱེད་བསྡད་ཡོད་ར། མི་ལིན་2་འདྲ་བོ་ཅིག་དེ་བརྟན་པ་ཡོད་རེད། གང་ཅིའི་ཐོག་ནས་ཡིན་ན་རེད། ད་གནས་སྐབས་རང་ལ་ཁྱེད་རང་གི་དེ་ཟླ་བ་རེ་རེ་རེ་གི་པེ་ཤག་དེ་མང་པོ་འདྲ་བོ་ཅིག་ཡོད་རེད། ད་ཡིན་ན་ཡང་ཅིག་བརྟན་པ་ཡོད་རེད། བརྟན་པ་ཡོད་རེད། ཅིག་བྱུང་བ་ཡིན་ན་ ག་རེ་བྱུང་བ་ཡིན་ན་རེད། དེ་གང་ཡིན་ཟེར་ན། དེ་ད་དེ་པེ་ཤག་དེ་ཟླ་བ་ཟླ་བ་སྤྲད་དགོས་རེད། སྤྲད་དགོས་ཟླ་བ་དྲུག་དྲུག་ཡང་ལོ་གཅིག་གཅིག་འདུག་ཟེར། རེད་རེད་རེད། ལོ་གཅིག་ཡིན་སྤྲད་དགོས་རེད། ཟླ་བ་རེ་ན་སྤྲད་ན་རེད་རེད་ཅིག་ཡོད། ད་དེ་ལྟ་མ་ལ་ད་ང་ཚོ་གི་མོ་ཊ་གི་འགྲོ་སྟངས་འདྲ་བོ་འདྲ་བོ་རེད། བྱེད་སྟངས་ཀྱི་ ཟ་ཁང་དེ་གོང་ཆེ་ལོས་ཡིན་ན། ཟ་ཁང་འགའ་ཞིག་དེ་ལ་འབད། ཟ་ཁང་འགའ་ཞིག་དེ་ད་དཔེ་བྱས་ན་ཟླ་བ་རེ་ལ་ཕལ་ཆེར་ང་འདྲ་བོ་བྱས་ན་800་མ་ཟིན་དེ་འདྲ་འགྲོ་གི་འདུག 700 800་དེ་འདྲ་འགྲོ་བསྡད་ཀྱི་འདུག་རེད། གང་ཡིན་ཟེར་ན་ངས་དེ་ཏོག་ཙམ་གལ་ཆེ་བ་རེད་ཞེས་གལ་ཆེན་པོ་འདྲ་བོ་ཅིག་བརྩི་གི་ཡོད་པ། དམིགས་བསལ་དང་རྙོག་དྲ་ད་ལྟ་མ་གཏོགས་བྱུང་མྱོང་དང་མེད། ལྷག་པར་དུ་ང་ཚོ་ཟ་ཁང་ཆུང་ཆུང་རེད་ར། ཆུང་ཆུང་འདི་འདྲ་དེ་ལས་རྙོག་དྲ་ཆེན་པོ་འདི་འདྲ་དེ་སླེབས་ཀྱི་རེད་བསམ་གྱི་མི་འདུག་ཡིན་ན་ཡང་གྲ་སྒྲིག་བྱས་ཏེ་གལ་ཆེན་པོ་འདུག་ད་ཡང་ངས་འདི་གཅིག་ཞུས་ན་བསམ་སོང་བ། ངས་རི་ཀོཌ་བྱས་ཡིན་ད་བེ་ཊི་རི་ཞིག་ལྟ་ན་མ་ཤེས་ཏེ། ལགས་སོ་ལགས་སོ། བེ་ཊི་རི་ལྟ་འདུག་འདི་ཁར་ས་དེ་འདྲའི་འགྲོ་ཞིག་ད་ད་ལྟ་འདི། འདི་སྐད་ཆ་དྲི་བ་འདི་དེ་འདྲ་འགྲོ་ཤི་ལས་དང་པོ་ངའི་གྲོགས་པོ་ཁོ་རང་གྲོགས་པོ་ཁོ་རང་ད་ཉི་མ་གྲོགས་པོ་ཞིག་ཡོད་རོ། ཁོ་རང་ད་ང་ཚོ་ད་ཆང་པ་འགྲོ་ཡ་ཕྱི་ལོགས་ཆང་པ་འགྲོ་ཟིན་པ་ལ་རྒྱ་གར་ཟ་ཁང་ཞིག་ན་འགྲོ་ཤག་རྒྱ་གར་ཟ་ཁང་འདི་ཞིམ་པོ་ཞུས་སོ་ད། ལགས་སོ། ཨ་ནི་རྒྱ་གར་ཁ་ལག་ཅིག་མངགས་འདུག་རྒྱ་གར་ཁ་ལག་མངགས་ཟིན་པ་ལ། ཨ་ནི་འདི་ཁ་ལག་འདི་ཁོ་རང་གིས་འདི་ལབ་ཤག་བྲོ་བ་འདི་རྒྱ་གར་ལ་ཟ་བ་ནང་བཞིན་མི་འདུག་ལབ་ཤག་རེད་རེད། ཨ་ནི་ཕར་ཚུར་ལན་འདི་དཔེ་སྙིང་རྗེ་རྒྱག་ཤག་གྲོགས་པོ་ཁོ་རང་ལ་ལན་རྒྱག་ཡ་མེད་རྒྱུ་བཟོས་ཤག་རེད་རེད་རེད། རེད། ཁྱོད་རང་ལབ་རྒྱུ་བདེན་པ་རེད། འདི་བྲོ་བ་འདི་རྒྱ་གར་ནང་བཞིན་ཡོང་མ་རེད། ཁྱོད་རང་དེ་ལ་ཟ་ག་ཚར་ག་ཚོད་སླེབས་ཀྱི་རེད། རྒྱ་གར་ག་ཅིག་བྲོ་བ་འདི་བཟོས་པ་ཡིན་ན། གོ་བཟས་ཀྱི་ཁ་ཟ་ཐུབ་མ་ར། རེད་རེད། ག་ཅིག་འདི་ན་ལ་བདེན་པ་རེད། ན་འདྲ་མ་འདྲ་བསྐུར་བ། རེད་རེད་རེད་རེད། ཁོ་ཚོ་ཟ་ཐུབ་མ་ར། རེད་རེད་ཨང་། ཨ་ནི་གཙོ་བོ་འདི་མི་མང་གོ་བ་མང་ག་འདུག་འདི་ལ་དམིགས་ནས་མེ་ནུ་འདི་བཟོས་ཡོད་དེ་དཔེ་གལ་ཆེན་པོ་རེད། རེད་རེད་རེད། འདི་ལན་འདི་ཁོ་ལ་དཔེ་སྙིང་རྗེ་རྒྱག་ཤག་རེད་རེད་རེད། ད་འདི་གི་དེ་ལ་ངེད་ཀྱི་མཐུད་ནས་ནི་དྲི་བ་དེ་མར་སླེབས་ཀྱི་རེད་བ། རེད་རེད་རེད། སོང་མ་ཆ་བཞག་ན་ད་དེ་ལ་ད་ཟ་ཁང་གཉིས་ཀ་ལ་གཙོ་བོ་དེ་ད་སུ་ཤི་རང་རེད་ཤག་རེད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 ། སུ་ཤི་ཡིན་ཙང་མ་ལ་ཁ་ཅིག་ང་ཚོ་དེ་ང་ཚོ་བོད་པ་ཡོད་རེད། བོད་པ་ཟ་ཁང་ལ་བོད་པ་ཟ་ཁང་འགྲོ་བ་ཡིན་ན་སོམ་ན་དེ་ན་བོད་པ་གི་ཁ་ཟས་ག་ཚོད་ཟོས་ནས་མོག་མོག་ཅིག་ཡོད་ར། རེད་རེད་རེད། མོག་མོག་བྱས་དེ་མ་ཡིན་པ། དེ་ཟ་ཁང་ཨ་མ་སུ་ཤི་ལ་དེ་ཡོད། དེ་འདྲ་ཤ་བཀྲ་བྱས་དེ་ནས་མོག་ཐུག་བྱས། སྔོན་མ་ཐེན་ཐུག་ཡོད་རེད། ད་ཐེན་ཐུག་གཞུག་གུ་མར་ལེན་ཡིན་ད། ཨ་ནི་མོག་མོག་ད་ཡོད། ཨ་ལགས་སོ། ད་འོང་དེ་ནས་གསུངས་པ་ལ་ད་ང་ཚོ་ཡང་ཟ་ཁང་མ་བཙུགས་སྔོན་ནས་དེ་འདྲའི་ཅིག་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་འདུག་རེད་རེད་རེད། མེ་ནུ་འདི་བཞག་དུས་ཙམ་པ་ཆ་ཚང་བོད་ཟས་བཞག་པ་ཡིན་ན། རེད་རེད་རེད་རེད། ད་ང་ཚོ་འདི་ལ་མི་མང་བོད་པ་5000་མང་ན་5000། ད་དེ་མིན་ཆ་ཚང་ཕྱི་ལོགས་མི་རིགས་རེད་བ། རེད་རེད་རེད་རེད། ད་ང་ཚོ་ཧ་ལམ་བོད་པ་ཟ་ཁང་ག་ཚོད་སླེབས་ཡོད། རེད་རེད་རེད་རེད། ཨ་ནི་ཟ་ཁང་འདི་དངོས་གནས་མ་རྒྱུག་ན་ཚར་རོ། རེད་རེད་རེད། དེ་ནས་མ་སོང་ལགས་ཀྱི་དངོས་གནས་སོ་སོ་གི་ཆེད་ལས་འདི། རེད་རེད་རེད། དངོས་གནས་སུ་ཤི་རང་གི་ཅིག་རེད་རེད་རེད། ད་སུ་ཤི་མི་ཆ་ཚང་དེ་ཚོ་དཔེ་མཉེས་པོ་གནང་གི་འདུག་རེད་རེད་རེད། དེ་དངོས་གནས་རིག་པ་དེ་ག་འདྲ་འགྲོ་ཤི་ཉན་ནས་དཔེ་སྙིང་རྗེ་རྙེད་ཤག་རྙེད་སྟངས་འདི་ད། རེད་རེད་རེད། བྱ་སྟངས་དེ་མེ་ནུ། ད་དེ་ད་ནི་ང་རང་གི་ད་ག་ལོ་ལས་ཀ་ལ་ནི་དེ་ཆགས་བསྡད་ཡོད་ར། འོ་དེ་ཙམ་པ་ལ་ང་རང་དེ་རང་བྱས་ཀྱི་དེ་ཡོད། ཨ་ནི་སོ་སོ་བོད་པ་ཅིག་ཡིན་དུས་ཙམ་པ་ལ་ཡང་བོད་པ་ཁ་ལག་ཡ་ཅིག་ཡོད་ར། འོ་དེ་ཅིག་ནི་ད་བོད་པ་དང་ཉི་ཧོང་ཁ་ལག་ད་ཇ་པ་ནི་སི་ད་ཊི་བེཊ་ལ་ནི་ད་བོད་པ་དང་ཉི་ཧོང་གི་ཁ་ལག་དེ་རང་ཅིག་ཏག་ཏག་བྱུང་ན་ཡག་པོ་འདུག་བསམ་གྱི་འདུག་ནི་ང་ཚོའི་མིང་མོག་མོག་ར། མོག་མོག་ལ་ནི་ང་ཚོ་ཉི་ཧོང་གི་ནང་ལོགས་ལ་ཡང་དེ་ཅིག་ནང་དོན་དེ་འདྲ་ཡོད་རེད། ཉི་ཧོང་གི་མིང་འདྲ་བོ་འདྲ་བོ་ཅིག་ཡོད་རེད། བོད་པ་གི་མིང་ར། འོ་དེ་ཅིག་ཙམ་པ་ལ་དེ་མིང་ད་དེ་མཚོན་པར་ཅིག་དགོས་ར། ཡིན་ན་ཡང་སོ་སོ་གི་ད་ལས་ཀ་དེ་ད་ག་རང་སུ་ཤི་རང་ཡིན་དུས་ཙམ་པ་ང་དེ། དེ་རང་ ཅང་དེ་རང་བྱས། དེ་སྒང་ལ་ད་ལྟ་བོད་པ་ཁ་ལག་ཁ་ཤས་བྱས། ད་མོག་མོག་འདྲ་བོ་བྱས་ན་དྲང་པོ་བྱས་ན་དམིགས་བསལ་གྱི་ཡང་དེ་འདྲ་བཟོས་ཡོད་མ་རེད། ཡིན་ན་སོ་སོའི་ནང་ལ་ག་རེ་བཟོ་གི་ད་ག་རང་བཟོ་གི་ཡོད། འོ་དེ་བྱས་ན་བོད་པ་དེ་འདྲ་སླེབས་པ་ཡིན་ན་ང་ལ་ཏོག་ཙམ་དེ་སླེབས་ཀྱི་འདུག་ར། ཁྱེད་ཚོ་མོག་མོག་ཞིམ་པོ་མི་འདུག་ལབ་མཁན་དེ་འདྲ་ཡོད་ར། ད་གྲོགས་པོ་ཡིན་ན་ཡང་དེ་ལབ་ཀྱི་འདུག་སྐད་ཆ་དྲང་པོ་བཤད་ན་ངས་ཁྱེད་ཚོ་མོག་མོག་ཞིམ་པོ་མི་འདུག་ལབ་མཁན་འདྲ་བོ་དེ་འདྲ་སླེབས་ཀྱི་འདུག་ཡིན་ན་དབྱིན་ཇི་ད་དཔེ་དགའ་བོ་བྱེད་ཀྱི་འདུག་རེད། ད་ག་རང་རང་། དབྱིན་ཇི་དཔེ་དགའ་བོ་བྱེད་ཀྱི་འདུག་ཨ་ནི་ད་ང་འདྲ་བོ་བྱས་ན་ཡང་དེ་འདྲ་ལབ་ཀྱི་ཡོད་ར། ང་ནང་ལ་ག་རེ་བཟོ་གི་ཡིན་ད་ག་རང་དེ། དེ་ཟ་ཁང་ལ་བཙོང་གི་ཡོད་ལབ་ཡོད་ར། ད་ནང་ལ་ལབ་ན་ཆུང་ཆུང་ཡོད་དུས་ནས་མོག་མོག་དེ་བཟོ་བསྡད་ཡོད་ར། ད་དཔེ་བཞག་ན་ང་ཚོ་བོད་པ་ལ་ཡང་འགྲོ་སྟོད་ཕྱོགས་དང་མདོ་སྨད་དེ་ནས་དབུས་གཙང་ཕྱོགས་དེ་ནས་མོག་མོག་འདྲ་མི་འདྲ་འདུག་བ། རྒྱ་གར་ལ་མོག་མོག་ཅིག་འདུག་བ། བྲོ་བ་དང་སོ་སོ་ཅིག་སོ་སོ་ནང་མི་ན་མོག་མོག་བཟོ་སྟངས་མ་འདྲ་ཡོད་ར། དེ་མོག་མོག་དེ་ང་རང་ཚོ་ནང་མི་གི་མོག་མོག་བཟོ་སྟངས་ཡིན། འོ་དེ་ཅིག་ངས་བཞག་ཡིན་ད། དང་པོ་དེ་ལ་སྐད་ཆ་དྲིས་པ་ཡིན་ན་ནི་ངས་དེ་ད་རང་ལན་རྒྱག་གི་ཡོད། རེད། ཡིན་ན་དཔེ་དགའ་བོ་བྱེད་ཀྱི་འདུག་ཆ་ཚང་བོད་ཟས་རུ་བཞག་ཡོད་ན་མ་རྒྱུག་ན་ཚར་རོ། རེད་རེད་རེད། འོ་དེ་ཡང་དེ་ཚོ་ག་ལ་ཡོང་། དེ་དངོས་གནས་ང་རང་གི་རེད་རེད། རིག་པ་ད་དེ་ཡང་དེ་འདྲ་རེད། ད་སོ་སོ་གི་བོད་ཟས་ཡག་པོ་ཤེས་མཁན་ན་དེ་ཡང་ཡོད་ཚད་དེ་ཡང་དེ་གནས་ཚུལ་ལོགས་ཡང་དེ་རེད། རིག་པ་སྐད་ཅིག་ཡང་རྩལ་ཅིག་བཏོན་བྱས་ཡང་ད་རྩལ་བཏོན་ལ་ན་དེ་ནས་ཡང་འདི་གི་ལས་དྲི་བ་འདི་དེ་རེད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 ། རྩལ་བཏོན་ཙམ་ད་སོ་སོ་གི་སིག་ནེ་ཅར་ཌི་ཤི་ལ་བརྗོད་ རེད་རེད་རེད་རེད། རྩལ་ད་སོ་སོ་རང་གི་རྩལ་ད་བསོད་ནམས་ལགས་ཆ་བཞག་ན་མོ་སུ་ཤི་རང་ལ་ད་དངོས་གནས་ཀྱི་ཆེད་ལས་ཅིག་རེད་ཤག་རེད་རེད་རེད། དེ་ནས་གསུམ་པ་ལ། ད་དེ་འདྲའི་མི་སོ་སོ་རང་གི་རྩལ་བཏོན་བྱས་དེ་འདྲའི་ཅིག་ཕར་ཚུར་སྒྲིག་ཚུར་སྒྲིག་དེ་འདྲའི་གི་ཡང་སིག་ནེ་ཅར་ཌི་ཤི་དེ་འདྲ་ཡོད་ན། སིག་ནེ་ཅར་ཌི་ཤི་ད་མང་པོ་ཡོད། མང་ཆེ་ཤོས་སྤྱིར་བཏང་གི་ང་འདི་སུ་ཤི་གི་ད་མེ་ནུ་དེ་ད་ལ་ན་ད་ཅིག་ཟིག་གི་མིང་ཐོ་ར་ཞིག་འདུག་བ། དེ་ཚང་མ་མང་ཆེ་ཤོས་བརྒྱ་ཆ་80་ཕལ་ཆེར་སོ་སོ་བཟོ་རྒྱུ་ཡིན། ད་བཟོ་རྒྱུ་ཡིན་ན་ཡང་ད་ཟ་ཁང་གཉིས་ཀ་ན་ལ། ཨོ་གཉིས་ཆ་རེད། སོ་སོ་གི་ཅིག་ཁ་ལོ་རེད། མཚམས་མཚམས་མ་ཁ་ལག་ལ་དེ་འདྲ་སླེབས་ཀྱི་འདུག་ད། ཚོས་རྒྱག་ཡ་འགྲོ་ཨེ་འདྲ་ཏག་ཏག་ཏག་ཅིག་ཅིག་ཡོད། ཨེ་འདྲ་མ་རེད། ཚོར་བ་འགྲོ་ཅིག་ཏོག་ཙམ་འདུག་དྲང་པོ་བཤད་ན་ར་ཡང་། ཚོར་བ་དེ་ལ་གལ་ཆེན་པོ་འདུག་ཨ་ནི་སྙིང་རྗེ་བོ་ཡ་དགོས་ཀྱི་ར། རེད། ཚོན་ཁྲ་ཏོག་ཙམ་དམར་པོ་སྒང་ལ་ནག་པོ་བཞག་ན་ཏོག་ཙམ་སྙིང་རྗེ་བོ་ར་བོ་དང་ནི་སེར་པོ་དང་ཡང་ཏོག་ཙམ་ནག་པོ་དང་ཨེ་འདྲ་ཅིག་ཡོད། ཚོན་ཁྲ་མ་འདྲ་མི་འདྲ་ཡོད་རེད། དེ་སུ་ཤི་ལ་ཡོད་རེད། ངས་པར་འདི་ལྟ་དཔེ་སྙིང་རྗེ་འདུག་པི་རེ་ཛེན་ཊེ་ཤན། དེ་ཚོ་ཚང་མ་ཨ་ནི་བྲོ་བ་ཡ་ལེགས་དགོས་ར། མ་གཞི་ཡང་བྲོ་བ་ཏག་ཏག་མ་ལེགས་ན་ཡང་འགྲིག་ཡོད་མ་རེད། ད་དཔེ་བཤད་ན་ང་ཚོ་ད་ལྟ་དེ་ང་ཚོ་ཨ་བོ་ཁ་ཌོ་ལབ་ཀྱི་འདུག་ཨ་བོ་ཁ་ཌོ་དང་དེ་ནི་ཤ་འདྲ་བོ་ཅིག་ཡོད་རེད། དེ་ཨི་མི་ཊེ་ཤན་ཁེ་རེབ་ལབ་ནི་དེ་ཁེ་རེབ་འདྲ་བོ་དང་། དེ་ནི་ད་ལྟ་ཁུ་ཁམ་བར་ལབ་ཀྱི་འདུག་འདི་ཚོ་ཚང་མ་མཉམ་དུ་རེད་བྱས་ན་ཡང་བྲོ་བ་ཏོག་ཙམ་མ་འདྲ་སླེབས་ཀྱི་རེད། ཚང་མ་མཉམ་དུ་རེད་ལ། ཡང་ཁུ་ཁམ་བར་དང་ཨ་བོ་ཁ་ཌོ་གཅིག་པོ་ཡིན་ན་དེ་བྲོ་བ་ཆེ་ར་སླེབས་ཀྱི་མ་རེད། དེ་བྱས་ནས་ཅིག་ཁ་ལག་གསུམ་མཉམ་དུ་རུག་བྱས་ན་ནི་བྲོ་བ་ཅིག་མ་འདྲ་ཅིག་སླེབས་ནི་དེ་འདྲ་འདུག་བ། དེ་བྱས་ནས་ང་ཚོས་དེ་ང་ཚོས་ཊི་བེ་ཊན་མའུན་ཊེན་ལབ་ཡ་ཅིག་ཡོད། དེ་ནང་ལ་ང་ཚོས་ཁི་རིམ་ཆིས་དེ་འདྲ་ཁི་རིམ་ཆིས་ལབ་ན་ད་མར་འདྲ་བོ་ཅིག་ཡོད། འོ་དེ་ཡོད་རེད། དེ་ནས་ཨ་བོ་ཁ་ཌོ་ཡོད། ནི་ང་ཚོ་ད་གཡག་ཤ་དེ་ཡོད་མ་རེད། ཡིན་ན་གླང་ཤ་དེ་ཡོད་ར། འོ་དེ་ཚང་མ་མཉམ་དུ་བྱས་ནི་རི་འདྲ་བོ་ཅིག་བཟོས། རི་སྒང་ལ་ད་ནི་ཁི་རན་ཆི་ལབ་ནི་ད་ལྟ་ བག་ལེབ་ཀྱི་དེ་ཅིག་ཞིབ་ཞིབ་ཞིབ་ཅིག་རེད་བྱོས། འོ་དེ་སྒང་ལ་དེ་གང་ནང་བཞིན་བྱེད་ག་བྱེད། ཡིན་ན་དེ་བཞག་པ་ཡིན་ན་ཡང་བྲོ་བ་ཡི་ད་ག་རང་ཅིག་ཡོད་མ་འདྲ་ལས་ཡ་ཅིག་དང་ནི་ནང་ལོགས་ལ་མར་བླུགས་ཡོད་ར། མར་ལབ་ན་ད་མར་ད་མ་རེད། ད་ཀྲིམ་ཆིས་ལ། ཨ་ནི་གཡག་ཤ་གཡག་ཤ་མ་རེད། ད་ཡིན་ན་གླང་ཤ་ཅིག་ཨ་ནི་བོད་པ་གི་འདི་མང་ཆེ་དེ་གླང་ཤ་ཟ་གི་ར། གླང་ཤ་ལབ་ན་ད་གཡག་ཤ་ཟ་གི་ར། འོ་དེ་བྱས་ན་ཚང་མ་མཉམ་དུ་རེད། ཨ་ནི་བྲོ་བ་དཔེ་མ་འདྲ་ལེ། མང་པོ་དགའ་བོ་བྱེད་ཀྱི་འདུག་ལྷག་པར་དུ་བོད་པ་དེ་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ང་རང་ཡང་དགའ་བོ་ཡོད། ད་དེ་ཚོ་འགྲོ་བས་ན་མི་གཞན་པ་དེ་འདྲ་གི་ཞུ་རྒྱུ་དེ་འདྲ་མ་རེད། སོ་སོ་རང་གིས་བཟོ་བཅོས་བྱེད་ཡ། ཁྱེད་རང་མིང་ག་རེ་ཏག་ཏག་རེད། མིང་ད་དེ་འབྲེལ་བ་ཡོད་ནི་ཆགས་ན་དཔེ་སྙིང་རྗེ་པོ་ཆགས། ད་ཅིག་ཡོད། ལགས་ལགས། ད་མེ་ནུ་ནང་ཕལ་ཤུགས་ཆེ་ད་སོ་ན་རང་གི་སིག་ནེ་ཅར་ཌིཤ་རང་ཡིན་རེད་ཡིན། ད་ད་ལྟ་ངེད་ཀྱི་ཚོ་ན་ད་འདི་བོད་པ་ད་ངེད་ད་ང་རང་ངོ་ཤེས་ཡ་འདི་ཁ་ཤས་ཤིག་ར་མོག་མོག་སུ་ཤི་ཨ་མ་སུ་ཤི་བོད་པ་ཁ་ལག་ཞེ་དྲག་མི་འདུག་ཨ། མོག་མོག་མ་ཤི་མི་འདུག་ཨ། ལ་ངེད་འདི་ཚོར་ཚོར་ཟེར་བ། ད་ད་ལྟ་སོ་ན་ལགས་ཀྱི་མོག་ཐུག་ཡོད་གསུངས་ཟེར་བ། འདི་ད་ལྟ་དེ་ཨ་མ་སུ་ཤི་ལ་ཨ་མ་སུ་ཤི་ནང་ལ་ཡོད། ད་ནི་མོག་མོག་སུ་ཤི་ལ་ད་ལྟ་ང་ཚོ་ཚེ་དེ་སྔོ་ཚལ་མོག་མོག་འདྲ་བ་དང་དེ་ནས་འདི་ཤ་མོག་མོག་ལ་ནི་ཞིག་མེད། དེ་ལས་ཀ་ཡ་ཏག་ཏག་ལས་ཀ་མི་འདུག་ལས་ཀ་མང་པོ་རེ་ཆགས་བསྡད་ཀྱི་འདུག་ར། ཕ་ཆོས་དེ་ལ་ཨ་མ་སུ་ཤི་ལ། ཨ་མ་སུ་ཤི་ལ་འོ་དེ་མོག་ཐུག་དང་དེ་འདྲ་ཡོད། ཡང་ངས་ཅོ་ཅོ་འདྲ་བ་བྱས་ན་ཡང་བོད་པ་ཁ་ལག་དེ་ཚོ་ཡག་པོ་དེ་འདྲ་བཟོ་ཤེས་ཀྱི་ཡོད་ར། ཚོ་ཟིང་ངེ་ཚོ་དེ་ཡོད་ཚོ་ཨི་ཌའི་ནར་ལ་ཡོད་ར་དེ། རེད་རེད་རེད། ཨ་མ་སུ་ཤི་ཨ་མ་སུ་ཤི་དེ་ལ་བོད་ཟས་འདུག་ད་ཁྱེད་རང་ཚོ་ཆོ་ག་འགྲོ་ཡིན་ན། ཡང་ངའི་གྲོགས་པོ་དེ་ཚོ་ད་མེད་ལ་འདུག་ད་ལས། བོད་པ་མང་པོ་སླེབས་ཀྱི་རེད། ཕ་གི་ལ་སླེབས་མྱོང་ཡོད། ད་ལྟ་བར་དུ་སྙིང་རྗེ། ང་ད་ལྟ་ཨི་ཌའི་ནར་དེ་ཅེས་སླེབས་མ་སོང་། རེད་རེད་རེད། ལགས་སོ་ལགས་སོ། ཡིན་ན་སྔོན་མ་ཡིན་ན་རེད། ཁ་སང་བུ་མོ་དེ་འདི་གི་ཁྲིད་ཤག་ངའི་གྲོགས་པོ་ཅིག་ཡོད་ར། རེད་རེད། ཁོ་རང་བུ་མོ་མཉམ་པོ་ཁྲིད་ཤག་རེད་རེད་རེད། དཔེ་མོ་རང་སུ་ཤི་དཔེ་དགའ་བོ། རེད་རེད་རེད། གཉིས་པོ་གནང་ཤག་རེད་རེད། དགའ་བོ་བྱུང་སོང་། ད་ངས་དྲི་བ་ཕལ་ཆེར་ཐུག་ཉེ་རུ་བྱས་ད། ཡ་ཡ་ཡ། ནི་དགའ་བོ་ཞེ་དྲག་བྱུང་སོང་ལགས་སོ། ལགས་སོ། དུས་ཚོད་འདུག་སྤྲད་པ་ལ་ཨ་ནི་ཅོ་ཅོ་ལ་ཡང་ཐུགས་རྗེ་ཆེ་གནང་ཞུ། ལགས་སོ། ད་ཅོ་ཅོ་ངས་མ་མཐོང་ནས་ཞུ་འགྲོ་ད། ལགས་སོ། ཉི་མ་མང་པོ་མཐོང་གི་ཡོད། རེད་རེད་རེད། མཚམས་རེ་ང་ཉི་མ་ཁ་ས་གཅིག་ག་མཐོང་སོང་བ། ང་དང་པོ་ཅོ་ཅོ་རེད་བསམ་ས། ཁྱེད་རང་གི་གདོང་པ་ཡི་འདྲ་བོ་ཞུ་ད་ཐུག་ས། ལགས་སོ་ལགས་སོ། ད་ཕལ་ཆེར་ང་ཚོ་ཚང་མ་ནང་མི་རེད། གཅིག་པ་རེད། གལ་ཆེ་བ་ཅིག་མེད། ལགས་སོ་ཅོ། ངས་དེ་ལབ་ཆོག་ག་ལགས་སོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡ་ཡ་ཡ། ལགས་སོ། ད་ག་རང་ཅོ་ཞིང་ཐིགས་པ་འགྲོ་ཆ་ས། ཡ་ཡ་ཡ། འོ་ན་ཁྱོད་ལན་ཏག་ཏག་ལེན་ཡོད་ན་རེ་བ་ཡོད། ལགས་སོ། ཨོ་ཡ། ལགས་སོ། ནི་སྙིང་ཐག་པ་ནས་བཀའ་དྲིན་ཆེ། ཡ་ཡ་ཡ། ཐུགས་རྗེ་ཆེ། ཨོ་ཡ། ཇ་འདི་ཡོད་ཀྱི་དཔེ་ཞིམ་པོ་བཟོས་འདུག་ད་འདི་ནང་ལ་ག་རེ་མ་འདྲ་མང་པོ་ཞིག་བླུགས་ཤག་ད་འདྲ་མ་འདྲ་བླུགས་ཡོད། ད་འདི་ནང་ལ་ཚོན་ཁྲ་འདྲ་མ་འདྲ་བླུགས་ཡོད། མེ་ཏོག་འདི་ག་རེ། མེ་ཏོག་འདི། ང་ཚོ་ག་ལ་ད་དེ་ངའི་མིང་བོད་སྐད་དེ་མིང་ཧ་གོ་གི་འདུག་ད། མེ་ཏོག་བྱས་ཨ་ནི་འདི་འདུག་ཁམ་བུ་རེད། ཁམ་བུ་བྲོ་བ་ལེན་ངེས་རུ་བྱས་སོང་ང་ནི། རེད་རེད་རེད། ད་རྒུན་འབྲུམ་བྲོ་བ་ད། ཨ་ལེ་ལེ། རྒུན་འབྲུམ་བྲོ་བ་ཞིག་རེད། མེའོ་བ་དེ། དེ་མེའོ་དེ་ཇ་རང་རེད། ཇ་ཨ་ལེ་ལེ། ཁ་སང་ང་དེ་སེ་ར་ལ་ཅིག་འགྲོ་ཡིན། དེ་ནི་ཇ་དེ་ཉོས་ལ་ཡིན་པ། ཞིམ་པོ་ཞུ་འདུག་ཨ་ལེ། ཁམ་བུ་གི་འབྲུ་རོ་ཨ་དེ། གང་དེ། ཁམ་བུ་འབྲུ་དེ་དེ་ཡིན་ན་ང་། ཙི་གི་ཡིན་ན། འདི་ང་བྲོ་བ་དེ་ཁམ་བུ་གི་བྲོ་བ་ཤུགས་ཆེན་པོ་རུ་སླེབས་ཡོང་། མཚམས་མཚམས་ངས་ག་རེ་བླུགས་ཡོད་ཧ་གོ་མ་སོང་། སོང་ལ་འདི་ནས་མར་ཤར་རྒྱག་ཕར་ཟ་ཁང་དེ་ཡིན་པས། འདི་མ་འགྲོ་བྱུང་། ཆུ་ཚོད་ག་ཚོད། ཆུ་ཚོད་11་ཕྱེད་སྐོར་བ་ཟ་ཁང་། གཟའ་ཟླ་བ་དེ་ཡོང་བ། གཟའ་ཟླ་བ་ཕྱི་པོ་གུང་སེང་རེད་ཤག་ཆུ་ཚོད་རེད་རེད་རེད། 11་ནས་ཝི་ཀེན་དེ་9་པ་འགྲོ་བཞིན་ཟེར། 9་པ་འགྲོ་རེད། ཡིན་ན་ཉིན་གུང་ཆུ་ཚོད་1་དང་ཕྱེད་ཀ་ཙམ་གུང་སེང་ཡོད་རེད། ཨ་ལས་དེ་བར་རེད། ཡ། དེ་ནི་མ་ཟ་ཁང་སོང་ལ་ཐེ་བ་ན་ང་པར་ཁ་ཤས་ཤིག་རྒྱག་དགོས་བསམ་སོང་། ལགས་སོ་ལགས་སོ། ཟ་ཁང་ནང་། ཡིན་ད་ཡིན། སོང་ལ་ཡང་དྲིན་ཆེན་ཁྱོད་ཀྱི་དོ་ཤེབ་ཀྱི་སུ་ཤི་ཡིན་པ། འོ་དེ་པར་ཅིག་རྒྱག་དགོས་བསམ་སོང་། ཨ་ལས་ལགས་སོ་ལགས་སོ། ད་ཁྱེད་རང་གི་དྲ་རྒྱ་ཐོག་ལ་པར་དེ་འདྲ་ཡོད་བསམ་སོང་། ཞུ་ན་ཡང་འགྲིག་གི་རེད། འོ་འདི་ནི་མ་ལེན་ནས་འགྲིག་གི་རེད། རེད་འགྲིག་གི་རེད། ཧབ་ཏུ་ལེན་ནས་འགྲིག་གི་རེད། རེད་རེད། ཡིན་ད། ངས་འདི་ནས་ལེན་གི། གཞན་ཡང་རྐུ་མ་རྒྱག་ལེན་རོགས་ཡ། ག་བ་ག་དེ་སྤྱི་བཏང་གི་གང་ཚང་གི་ར་ད་དེ། ཡིན་ད་ད་གལ་མ་རེད་ད། ཁ་ཤས་ཡང་ཀོ་འདི་རྐུ་མ་ལེན་ནས་གང་ལ་ད་ཀོ་པི་རའིཊ་ཆགས་ རེད་རེད་རེད་རེད། ཡིན་ད་ད་ཡིན་དམིགས་བསལ་གལ་མེད། དེ་ང་ཚོ་ཚང་མ་ང་རང་ཡང་ཕན་ཐོགས་ཡོད། ལགས་སོ་ལགས་སོ། ལགས་སོ། དེ་ནི་རྒྱབ་སྐྱོར་བྱེད་པར་ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ། དངོས་གནས་ད་ངེད་ཀྱི་འདི། སོ་སོ་ཡང་དཀའ་ལས་རྒྱག་དུས་ཚོད་བཏང་ཡང་འདི་བྱས་ནས་ལས་སླ་པོ་ཡོད་མ་རེད་ར། ད་ངེད་ཀྱི་ཅིག་གང་ཐུབ་ཐུབ་ད་གླེང་སློང་གླེང་མོལ་ནང་ཅིག་བཟོས་པ་མི་ཕར་ཚུར་ད་དེ་ལ་སོ་སོའི་ཉམས་མྱོང་ད་དེ་འདྲ་ཡོད་ར། རེད་རེད་རེད། དེ་ཚོ་ཕར་མི་མང་ཅིག་བལྟས་ཡོད་ན་ཡང་ཉན་མཁན་དེ་ཚོ་དུས་ཉན་ནས་ཨོ་དུས་ཚོད་འཕྲོ་བརླག་འགྲོ་མ་སོང་བསམ་ཅིག་ཤེས་སོང་བསམ་མེད་ཅིག་ཡོད་ར། རེད་རེད་རེད། འོང་དེ་འདྲ་དེ་ཚོ་ད་ཅིག་རེ་བ་འགྲོ་ཅང་ཟེར་བ་ཟེར་བའི་ཐབས་ཤེས་བཏང་གི་ཡོད་ད། རེད་རེད་རེད། ལགས་སོ་ལགས་སོ། ཡང་རྗེས་མ་ཡིན་ནས་ལྟ་ཡ་ཡོད་ར། སོ་སོ་སྤུ་གུ་ཡིན་ན་ཨོ་ངའི་པཱ་ལགས་ཅིག་དེ་ཡོད་ད་ལན་ད་ད་ཅིག་ལགས་སོ། ངའི་སྤུ་གུ་སོ་སོ་ལྟ་ཡ་དེ་འདྲ་ཡོད་ར། ཡ་ཡ། ད་ངས་སྐད་ཆ་ཞེ་དྲག་བཤད་ཤེས་མ་ད། འདི་ཡག་པོ་བྱུང་། ང་རང་གཅིག་པོ་གཅིག་ཡར་ང་ཡི་དོན་དུ་དྲི་བ་བཏང་སྟངས་དང་འདི་ཚོ་ཡག་པོ་ཞེ་དྲག་ཞེ་དྲག་ཡོད་མ་རེད། བྱ་འདི་དངོས་གནས་དཔེ་ཡག་པོ་བྱུང་སོང་། དེ་རིང་འོ་ད་ཅི་ངས་དེ་ད་ཕྱི་པོ་ཁྱེར་ཆེ་ལས་ཆེ་བསམ་སོང་། རྗེས་ལུས་དེ་ཡོད་མེད་དེ་སྔ་སེ་སེ་ཐོན་ཡོང་བ་ཞིག་གངས་འདི་བརྒྱབ་སོང་དེ་རིང་། ང་ཚང་མ་ཅིག་ནང་ཁ་ལོག་ཆ་མི་འདུག་དེ་རིང་གངས་དང་པོ་དེ་བྱུང་སོང་། རྟེན་འབྲེལ་ཡག་པོ་རེད་ད། རྟེན་འབྲེལ་ཡག་པོ་བྱུང་། གཉིས་ཀ་ལ། ཡིན་ད་ཡང་ད་དེ་བྱས་ཙང་ངས་འདི་ཆགས་བསྡད་ཀྱི་རེད་ད། འོ་ད་ལྟ་འདི་ཅིག་ཡང་གལ་ཆེན་པོ་ཞིག་ཞུ་འདོད་བྱུང་སོང་། ད་འདི་ནས་རྗེས་ལ་ཁ་སྣོན་བྱས་ཤིག་ནས་ཁྱད་པར་མེད། ད་ལྟ་འདི་ལ་ད་མ་གཞི་ལན་ད་ཐུས་སུ་ད་ལྟ་ཕལ་ཆེར་ད་འདི་ན་གཞོན་སྐྱེས་དེ་ཚོ་འགྲོ་ཡིན་ན། རེད་རེད་རེད། མ་འོངས་པ་ཅིག་སོ་སོ་ཡང་སློབ་སྦྱོང་རང་རང་མ་ཡིན་པ་བྱེད་རོགས། སློབ་སྦྱོང་ནི་བྱེད་དགོས་རོགས་ད། རེད་རེད་རེད། སོ་སོ་ཡང་སོ་སོ་རྩལ་ཁོ་རང་བཏོན་ནས་ཡང་། རེད་རེད་རེད། རྗེས་མ་རྩལ་དེ་གི་དཔེ་གལ་ཆེན་པོ་རེད་བ། རེད་རེད་རེད། སློབ་སྦྱོང་ཡོད་ནའི་བེད་སྤྱོད་བཏང་མ་ཤེས་ན་ཚར་རོགས། རེད་རེད་རེད། དེ་ཡང་སོ་སོ་རྩལ་དེ་ག་པར་སླེབས་ཀྱི་འདུག་ངའི་རྩལ་དེ་འདྲ་ཅིག་ག་ལ་དོ་སྣང་སླེབས་ནས། དོ་སྣང་འདི་ག་ལ་ཡང་ཕ་མས་རྒྱབ་སྐྱོར་བྱེད་ཡས་དང་། རེད་རེད་རེད་རེད། གྲོགས་པོ་གྲོགས་མོ་ཕ་སྤུན་མཆེད་ནས་རྒྱབ་སྐྱོར་བྱེད་ནས་འོ་རྩལ་འདི་ལ་ཕར་ཏག་ཏག་འགྲོ་ཡས་དང་། དེ་འདྲ་གི་ཐོག་ད་དེ་སོང་མ་འགྲོ་ཆ་བཞག་ན་སོ་སོ་རྩལ་རང་གིས་བཏོན་ནས་འགྲོ་བ་ད། རེད་རེད་རེད། ལགས་སོ། སློབ་སྦྱོང་ནས་ད་སློབ་སྦྱོང་མེད་པ་ད་མ་རེད། མི་རེ་རེ་སོ་སོ་སློབ་སྦྱོང་ཡོད་རེད་བ། ང་མ་ཤེས་མཁན་ངའི་སྤུ་གུ་གིས་ཤེས་མཁན་སྤུ་གུ་རྩ་ནས་སྦྱང་ཡ་ཡོད་རེད། དེ་ནས་བསམ་པ་ལ་ད་ཁ་ལ་འོ་རེད། བསམ་ཚུལ་ལ་ཡང་བསམ་ཚུལ། རེད་རེད། ད་ཁ་ཤས་སོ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 ་བསམ་བློ་ཆགས་ཀྱི་འདུག་ཁ་ཤས་ཡང་ང་ཡ་སྒང་ལ་གཞན་པ་ལས་ཀ་ཟེར་གཞན་པ་དེ་འདྲ་བྱེད་ཀྱི་མིན། ཟ་ཁང་རང་ལ་དེ་ཚོ་ཡ་སྐྱིད་པ་འདུག་ལབ་མཁན་དེ་འདྲ་འདུག་ཟ་ཁང་ཡང་མི་འདྲ་མི་འདྲ་མཐོང་བསྡད་ཀྱི་ཡོད་ར། ལས་ཀ་སྤྱིར་བཏང་དཀའ་ལས་ཁག་པོ་ཡོད་རེད། ད་ཡིན་ན་ཚང་མ་སེམས་པ་ལས་ཀྱི་འདུག་སེམས་པ་ཡང་དཀའ་ལས་ཁག་པོ་མེད་ན་ཡང་ལག་པ་གིས་དཀའ་ལས་རྒྱག་བསྡད་ཀྱི་ཡོད་ན་ཡང་དེ་ཅིག་དུས་ཚོད་དེ་ཚོ་ཚང་མ་ཅིག་འགྲོ་ཡ་དེ་ལས་སླ་པོ་རེད། རེད། མགྱོགས་པོ་དེ་འགྲོ་ཤག་འདི་ག་ལ་མགྱོགས་པོ་འགྲོ་ཤག་དེ་འདྲ་བྱེད་མཁན་དེ་འདྲ་ཁ་ཤས་འདུག་ཡིན་ན་ཡང་ད་སོ་སོ་རང་གིས་ཅིག་བྱེད་ཐུབ་ན་ཡག་པོ་འདུག་ད་མི་གཞན་པ་ལས་ཀ་གཞན་པ་དེ་ཚོས་ལས་ཀ་བྱེད་གལ་ཆེན་པོ་རེད། ཡིན་ན་ཡང་གལ་སྲིད་བྱེད་པ་ཡིན་ན་ཡང་ལྷག་བསམ་རྣམ་དག་བྱས་ནས་བྱེད་དགོས་ཡ་དེ་གལ་ཆེན་པོ་འདུག་གལ་སྲིད་བྱེད་པ་ཡིན་ན་ཡང་མཚམས་མཚམས་ངས་ལས་ཀ་བྱེད་དེ་འདྲ་ཅིག་ལབ་ཀྱི་ཡོད་ར། ང་ཚོ་ཚོགས་འདུ་དེ་འདྲ་ཏོག་ཙམ་ཚོགས་ཀྱི་ཡོད་ར། ཡིན་ན་ཡང་ཁོང་ཚོ་ལ་ལབ་ཀྱི་ཡོད། ད་ལས་ཀ་ཅིག་བྱེད་དུས་ཙམ་པ་ལ་ང་ཚོ་ངའི་ཟ་ཁང་ནང་ལས་ཀ་བྱེད་དུས་ཙམ་པ་ལ་ཁྱེད་རང་རང་སྦྱིན་བདག་ཡིན་བསམ་བྱས་ནས་ལས་ཀ་བྱེད་ད་ནི་ང་ལ་ཡག་ག་ཡོད་རེད། སོ་སོ་ལ་སྐྱིད་པ་ཡོད་རེད། མི་གཅིག་གིས་ལྟ་བསྡད་ཀྱི་ལབ་ཡ་འདུག་དང་སྦྱིན་བདག་གིས་ལྟ་བསྡད་ཀྱི་འདུག་ལབ་ནས་གཞན་པ་གཅིག་གཅིག་ལབ་བསྡད་ཀྱི་འདུག་ད་ཞེད་སྣང་ཅི་ཡོད་མ་རེད། དཔེ་སྐྱིད་པོ་ཡོད་རེད། དེ་ཡག་པོ་འདུག་བསམ་བློ་བཏང་སྟངས། ཨོ་དེ་དཔེ་གལ་ཆེན་པོ་འདུག་དེ་བསམ་བློ་དེ་ར། དེ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་བྱས་ནས་ཡང་སེ་ངས་དེ་འདྲ་ལབ་བསྡད་ཀྱི་རེད། ད་ཁོང་ཚོ་དེ་བྱེད་ཐུབ་ཀྱི་ཡོད་ན་མེད་ན་དེ་སོ་སོ་བསམ་བློ་བཏང་ཡ་ར་ར། དེ་ར། གལ་སྲིད་བྱེད་ཐུབ་ཀྱི་ཡོད་ན་ཏན་ཏན་ཕན་ཐོགས་འདུག་ཅིག་ཡོད། ཨ་ནི་ལས་ཀ་དཔེ་དག་པོ་ཆགས་ཀྱི་རེད། སོ་སོ་སྐྱིད་པ་ཡོད་རེད། ད་ག་ནང་བཞིན་གླ་ཆ་ཡར་འགྲོ་གི་ར། རེད། དེ་གལ་ཆེན་པོ་ར། ཟ་ཁང་ག་ཚོད་ཡག་ག་རྒྱུག་ན། དེ་ཡིན་ད་ཡང་དེ་མ་གཞི་ངས་ལས་ཀ་བྱེད་མཁན་མང་ཆེ་ཤོས་ལ་གླ་ཆ་དཔེ་ཡག་པོ་སྤྲད་ཡོད། དྲང་པོ་བཤད་ན་ཡང་དངོས་གནས་ཡག་པོ་སྤྲད་ཡོད། ཨ་ནི་འཐད་པ་ཅིག་མེད་ན་ཉུང་ཙམ་ཁྱོན་ནས་སྤྲད་ཀྱི་མེད་ཅིག་ཡོད། འོ་དེ་གོང་དུ་ཞུས་པ་ནང་བཞིན་པེ་ཤ་རང་ལ་བསམ་བློ་བཏང་ཡ་མི་འདུག་པེ་ཤ་ང་ཚོ་ཚང་མ་མཉམ་དུ་བཟོ་ཡ་ཆགས་བསྡད་ཡོད་ར། འཛིན་སྐྱོང་བྱེད་སྟངས། ཨ་ནི་ལས་ཀ་བྱེད་མཁན་མེད་ན་ཡོང་གི་མ་རེད་ཅིག་ཡོད། ང་ཚོ་ཕར་ཚུར་ཚང་མ་བརྟེན་བསྡད་ཡོད་ར། རེད། གཅིག་བརྟེན་གཅིག་གཅིག་ལ་བརྟེན་བསྡད་ཡོད་རེད། དེ་ཚང་མ་ལ་དེ་འདྲ་རང་པེ་ཤ་རང་སྒང་ལ་བསམ་བློ་བཏང་ཡ་མི་འདུག་དེ་དཔེ་གལ་ཆེན་པོ་རེད་ད། ད་གང་ལྟར་ད་མཐའ་སྡོམ་དེ་ལ་གལ་སྲིད་དེ་འདྲ་བྱས་པ་ཡིན་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། སོ་སོ་སྦྱིན་བདག་ཡིན་བསམ་བྱས་ནས་ལས་ཀ་བྱེད་བྱས་པ་ན་དཔེ་སྙིང་རྗེ་པོ་འདུག་སྐྱིད་པོ་ཡོད་ས་རེད་ད། ཕན་ཚུན་ཚང་མ་ལ་ཡག་པོ་འདུག་རེད། འོ་དེ་འདྲ་ཅིག་རེད་ད། འདི་དཔེ་སྙིང་རྗེ་པོ་བསམ་བློ་འཁྱེར་སྟངས་ཅིག་ཡོད་རེད། ལགས་སོ་ལགས་སོ། ཡ་ཡ་ཡ། ཡ་ཡ།